ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། འཛམ་གླིང་ས་བབ་ཆབ་སྲིད་ཀྱི་གནས་སྟངས་འགྱུར་བ་ཤུགས་ཆེན་པོ་འགྲོ་བཞིན་ཡོད་པ་དང་། ཨ་ནི་ད་ལྟའི་ཆ་ལ་ཡང་རྒྱ་དཀར་ནག་གཉིས་ཀྱི་གནས་སྟངས་ལ་ཡང་འགྱུར་བ་ཤུགས་ཆེན་པོ་འགྲོ་བཞིན་ཡོད་པའི་མཚམས་འདི་ལ། ཨ་ནི་ཉེ་ཆར་རང་ད་ལྟ་ཟླ་བ་འདིའི་གི་ཚེས་14ནས་16བར་ལ་ཡང་རྒྱ་གར་ཕྱི་སྲིད་བློན་ཆེན་ཨེས་ཇེ་ཤང་ཀར་མཆོག་རྒྱ་ནག་ནང་དུ་ད་ལྟ་ཤང་ཧའེ་མནའ་འབྲེལ་མཐུན་ཚོགས་ཀྱི་ཕྱི་སྲིད་བློན་ཆེན་གྱི་ཚོགས་འདུ་ལ་ཡང་མ་བཅར་བའི་སྔོན་དུ། ཨ་ནི་ད་རྒྱ་གར་ནང་ལོགས་ལ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་ངོས་ནས། ཨ་ནི་བོད་ཀྱི་གནད་དོན་དང་། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུའི་ཡང་སྲིད་ཀྱི་གནད་དོན་དེ་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་གྱི་ནང་ལོགས་ལ་ཡང་ཚེར་མ་ལྟ་བུ་རེད་ཞེས་འདི་འདྲའི་གི་ཚིག་བརྗོད་བེད་སྤྱོད་བཏང་ཡོད་པ་དང་འབྲེལ་བྱས། ཨ་ནི་ད་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་ཀྱི་ཡོངས་ཁྱབ་གསལ་བསྒྲགས་དང་འབྲེལ་བའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ང་ཚོའི་གི་ལས་རིམ་ནང་ལོགས་ལ་ཡ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་དང་། ཨ་ནི་བོད་རང་བཙན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས། ད་ག་ནང་བཞིན་གྱི་ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་འགན་འཛིན་ཟུར་པ་དང་། ཨ་ནི་ད་ལྟའི་ཆ་ལ་ཡ་རྒྱ་དང་རྒྱའི་ཞི་བདེ་ལྟེ་གནས་ཁང་གི་ཉམས་ཞིབ་པ་ཡེ་ཤེས་ཟླ་བ་ལགས་འདུག་སེ་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་ཡ་རྣམ་པ་གསུམ་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་པ་དགའ་བསུ་ཞུ་གི་ཡིན། ད་ལྟ་ཚང་རྡོར་ལགས་ལ་འདི་ཞིག་བཀའ་འདྲི་ཞུས་ན་དྲན་སོང་། ད་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་འདི་ད་1950ནས་བྱས་བྱས་འདུག་འབྲེལ་ལམ་འགོ་བཙུགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ཡ་འབྲེལ་ལམ་ལ་ཡ་འཕེལ་འགྲིབ་སྣ་ཚོགས་བྱུང་ཡོད་རེད་ལ། ད་དམག་ཡང་བྱུང་ཡོད་རེད། ཨ་ནི་ད་ལྟ་ད་ག་ནང་བཞིན་གྱི་འཕགས་བོད་མཐའ་མཚམས་ཁུལ་དུ་ཡ་ད་ལྟ་རྒྱ་དཀར་ནག་གི་མཐའ་སྲུང་དམག་མིའི་བར་ལ་ཡ་གདོང་ཐུག་གི་གནད་དོན་དེ་འདྲ་ཡ་བྱུང་ཡོད་རེད། ད་ལྟའི་ཆ་གི་གནས་སྟངས་དེ་གཞིགས་པ་ཡིན་ན་ཡང་ཅིག་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དེ་ཡང་ཅིག་བཟང་དུ་འགྲོ་གི་ཡོད་པའི་རྣམ་པ་དེ་ད་བརྒྱུད་ལམ་ཁག་གི་ནང་ལ་མང་པོ་ཅིག་ཏུ་གསལ་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཚང་རྡོར་ལགས་ལ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟའི་ཆ་ལ་ཡ་ད་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་གྱི་གནད་དོན་དང་འབྲེལ་ནས་དཀྱོག་མཚམས་འདྲ་བོ་ཅིག་ཡོད་རེད་ལ། དེ་ག་འདྲའི་ཅིག་ལ་ཟེར་གྱི་འདུག་ལགས་སོ། ད་ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་ནག་དང་རྒྱ་གར་གྱི་བར་དུ་ལ་ཡ་ད་འབྲེལ་ལམ་འདི་ཕྱོགས་གཅིག་ནས་བསམ་བློ་བཏང་དགོས་ཡོད་ན། ད་ད་ལྟ་འདི་ཡག་པོ་འགྲོ་གི་ཡོད་པའི་རྣམ་པ་འདྲ་བོ་ཅིག་ཡོད་རེད། ད་ཡིན་པ་ཡིན་ནའི་ཅིག་སྲིད་བྱུས་རང་གི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན། རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ད་ལྟའི་ཆ་ལ་ཡ་ཨ་ནི་མགྱོགས་གང་ཡང་འགྲོ་ཡོད་མ་རེད། ད་ཡིན་ནའི་འཐབ་ཇུས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན་ཁོ་ཡ་ཙམ་མ་ཙམ་འགྲོ་ཅིག་འགྲོ་བསྡད་ཡོད་ར། ད་ལྟ་ང་ཚོ་གི་མཐོང་བསྡད་ཡ་དེ་འཐབ་ཇུས་ཀྱི་ཐོག་ནས་ད་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ད་ཅིག་འགྱུར་བ་ཅིག་བཟང་ཕྱོགས་ཀྱི་ཐོག་ནས་འགྱུར་བ་ཅིག་འགྲོ་གི་ཡོད་པའི་རྣམ་པ་འདྲ་བོ་ཅིག་རེད་མ་གཏོགས། ཅིག་སྲིད་བྱུས་རང་གི་ཐོག་ནས་འགྱུར་བ་འགྲོ་ཡོད་མ་རེད། ད་འདི་ད་ལྟ་གོང་གསུངས་པ་ནང་བཞིན་རེད། 1954ལ་ཡ་ད་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ད་ཅིག་པཱན་ཤིལ་གྱི་ད་གྲོས་མཐུན་དེ་བཞག་པའི་གི་ཨ་ནི་གི་ཐོག་ནས་ད་ཁྱོན་ཡོངས་ཀྱི་གནས་ཚུལ་ལ་ཡ་འགྱུར་བ་ཐེབས་རེད་བ་ལ། 1954ནས་ད་ལྟ་བར་དུ་ཨ་ནི་འདི་གི་བཞག་པའི་སྲིད་བྱུས་འདི་ལ་ཡང་འགྱུར་བ་ཅིག་ཐེབས་ཡོད་མ་རེད། ད་ཡིན་ནའི་འདི་གི་རྒྱབ་ལྗོངས་འདྲ་བོ་འདི་ཞུས་པ་ཡིན་པ་ཡིན་ན། 1954འདི་ཨ་ནི་གི་འདི་བཞག་དགོས་ཡ་རྒྱུ་མཚན་འདི་རྒྱབ་ལྗོངས་འདི་ག་པར་ཐུག་གི་ཡོད་རེད་ལབ་དུས་ཙམ་པ། འདི་ཤིམ་ལའི་ཆིངས་ཡིག་ལ་ཐུག་གི་ཡོད་རེད། ད་ལྟ་ཤིམ་ལའི་ཆིངས་ཡིག་སྐབས་སུ་1914ལ་ད་ལྟ་ད་ཤིམ་ལའི་ཆིངས་ཡིག་བཞག་ཡོད་དུས་ཙམ་པ། དམིགས་བསལ་གྱི་ད་ལྟ་བོད་དང་ཨ་ནི་དབྱིན་ཇིའི་སྲིད་གཞུང་བར་དུ་ལ་ཡ་ཤིམ་ལའི་ཆིངས་ཡིག་འདིའི་ནང་ལོགས་ལ་ཡ་ད་ཅིག་ཚོང་དོན་གྱི་ཆིངས་ཡིག་ཅིག་ཟུར་ལ་བཞག་བཞག་ཡོད་རེད། ཚོང་དོན་གྱི་ཆིངས་ཡིག་འདིའི་ནང་ལོགས་ལ་ཡ་ད་ཅིག་འཁོད་པ་དེ་ཡིན་པ་ཡིན་ན། ད་འཕགས་བོད་ཀྱི་ས་མཚམས་ཐོག་ལ་ཡ་ད་དམག་མི་འགྲེམས་འཇོག་བྱས་པ་ཡིན་པ་ཡིན་ནའི་གྲངས་ཀ་དེ་གཏན་འབེབས་ཡོད་རེད། 75རེད་ད། 75གིས་1900ཨ་ནི་49བར་དུ་འགྲིག་བསྡད་ཡོད་རེད་ད། ག་འདྲ། དེ་བྱེད་དུས་ཙམ་པ་ད་ས་མཚམས་ཅིག་ས་མཚམས་རྒྱ་ཆེན་པོ་འདི་ལ་ཡ་ད་ཅིག་མཐའ་མཚམས་དམག་མི་ད་75གིས་འགྲིག་གི་ཡོད་པ་ཡིན་པ་ཡིན་ན། ད་ད་ལྟའི་ཆ་ལ་ཡ་ད་དམག་མི་འབུམ་ཁ་ཤས་ཅིག་ད་ལྟ་འགྲེམས་འཇོག་བྱས་ཡོད་ར། འདི་གི་ཐོག་ནས་ང་ཚོ་གི་ད་གནས་སྟངས་ག་འདྲ་ཡིན་མིན་དེ་དེ་ནས་ཅིག་ཤེས་ཐུབ་ཀྱི་རེད། དེ་ནས་གཉིས་པ་དེ་ག་རེ་ལབ་ན། 1914ལ་བཞག་པའི་གི་དེ་འདྲ་གི་ད་ཚོང་དོན་གྱི་ཆིངས་ཡིག་འདི་ལོ་10་10་10་10་གཅིག་ལ་ཡ་ད་དེ་འདྲ་ག་རེ་ཟ་བསྐྱར་ཞིབ་བྱེད་ཡ་གི་གཏན་འབེབས་ཅིག་ཆགས་རེད་བ་ལ། རྗེས་ནས་1914། 1924། དེ་ནས་ཨ་ནི་འདུག་སེ་མར་འདུག་སེ་སླེབས་དུས་ཙམ་པ་ཨ་ནི་ད་1954ལ་སླེབས་རེད་བ་ལ། 54གི་སྐབས་སུ་ལ་དེ་འདྲ་བོད་ཀྱི་ཨ་ནི་ཚིག་འདི་ལ་ཡ་ཨ་ནི་བོད་འདི་ཨ་ནི་རྒྱ་ནག་གི་ཨ་ནི་ས་ཁུལ་བྱས་ནས་ཨ་ནི་ཆིངས་ཡིག་ནང་ལ་འགྱུར་བ་ཐེབས་སྟངས་འདུག་སེ་ཐེབས་པས། འདི་གི་ད་གཞི་ལ་བཞག་པའི་ཐོག་ནས་རྒྱ་གར་གྱིས་ད་ལྟ་བོད་ལ་འཛིན་པའི་སྲིད་བྱུས་དེ་ད་ག་རང་ཆགས་བསྡད་ཡོད་རེད། ཨ་ནི་རྒྱ་ནག་གིས་ད་ལྟ་རྒྱ་གར་ལ་ཡ་བཤད་ཡ་ད་ཨ་ནི་བོད་ལ་འཛིན་པའི་སྲིད་བྱུས་དེ་ད་ག་རང་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་མདོར་བསྡུས་ཞུས་པ་ཡིན་པ་ཡིན་ན། སྲིད་བྱུས་ཆ་ནས་ད་ལྟ་བར་དུ་ཨ་ནི་སྔོན་མ་ག་རེ་ཡོད་པ་དེ་ད་ལྟ་བར་དུ་རང་འཇགས་འགྲོ་གི་ཡོད་པ། ཡིན་པ་ཡིན་ན་ཐབས་ཇུས་ཀྱི་ཐོག་ནས་སྐབས་དང་དུས་ལ་ཨ་ནི་ཅིག་བལྟས་པའི་ཐོག་ནས་ཨ་ནི་ཁོ་འགྱུར་བ་འགྲོ་གི་ཡོད་པ། ད་ལྟའི་ཆ་ལ་ཡ་ཨ་ནི་རྒྱ་གར་དང་རྒྱ་ནག་གི་བར་དུ་ལ་ཡ་ཅིག་གུ་ཡངས་ཀྱི་སྲིད་ཇུས་ཏིག་ཙི་ཅིག་གུ་ཡངས་ཀྱི་ད་ཐབས་ཇུས་ལབ་ན་མི་འདུག་གང་ལྟར་ཅིག་ཏིག་ཙི་འགྲོ་བསྡད་ཡོད་རེད། འདི་ཡིན་པ་ཡིན་ན་ད་འདི་བརྟན་པོ་ཟེར་མཁན་ཡོད་མ་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ད་ལྟ་རྒྱ་ནག་དང་རྒྱ་གར་བར་དུ་ལ་ཡ་ད་ལྟ་འབྲེལ་ལམ་འདི་ཡག་པོ་ཡོད་པའི་རྣམ་པ་འདྲ་བོ་ཅིག་རེད། ཡིན་པ་ཡིན་ནའི་ད་ཉེ་ཆར་རང་ད་ལྟ་རྒྱ་ནག་གི་ད་སྲིད་བློན་ད་ལྟ་དེ་ཨ་ནི་ཉིང་ཁྲི་ལ་ཡ་ཨ་ནི་སླེབས་ནས་ཨ་ནི་བྷ་མ་པུ་ཏྲ་སྒང་ལ་ཡ་ད་ཅིག་ ཡར་ཀླུང་གཙང་པོའི་སྒང་ལ་ཡ་ད་ལྟ་ཆུ་མཛོད་རྒྱག་ཡ་དེ་དངོས་སུ་ཁོ་རང་ལས་ཀ་ད་དབུ་འབྱེད་ཀྱི་མཛད་སྒོ་གནང་སོང་། འདི་བྱེད་དུས་ཙམ་པ་ལ་ཡ་འདི་ཐབས་ཇུས་ཀྱི་ཐོག་ནས་ཨ་ནི་རྒྱ་གར་ལ་ཡ་སེམས་ལ་ཡ་ཨ་ནི་དོ་ཕོག་ཤུགས་ཆེན་པོ་འཇུག་གི་ཡོད་པ་ཨ་ཅང་ཅང་ར། འདི་བྱེད་དུས་ཙམ་པ་ཡ་ཕྱོགས་གཅིག་ནས་ཡག་པོ་ཡིན་པའི་བཟོ་འདྲ་ཅིག་ཡང་ཕྱོགས་གཅིག་ནས་ཡང་གནོན་ཤུགས་སྤྲད་ཀྱི་ཡོད་པའི་བཟོ་འདྲ་ཅིག་འདི་སྔོན་མ་ག་རེ་ཡོད་པ་འདི་ད་ལྟ་མུ་མཐུད་ནས་འགྲོ་གི་འདུག་ཞུ་ཡ་ཡིན། ལགས་སེ་ལགས་སེ། དེ་ནས་ངས་ད་ལྟ་བརྩོན་འགྲུས་ལགས་ལ་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་རྒྱ་ནག་གཞུང་ཚབ་ཁང་གི་ངོས་ནས་ད་ལྟ་རྒྱ་གར་ནང་ལ་ཡོད་པའི་གི་རྒྱ་ནག་གཞུང་ཚབ་ཁང་གི་ངོས་ནས་ད་ལྟ་བོད་ཀྱི་གནད་དོན་དང་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུའི་ཡང་སྲིད་ཀྱི་གནད་དོན་འདི་ད་ཅིག་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་བར་དུ་ལ་ཡ་ཚེར་མ་ལྟ་བུ་རེད་ཞེས་འདི་འདྲའི་གི་ཚིག་སྦྱོར་བེད་སྤྱོད་བཏང་ཡོད་རེད་ལ། དེ་ཡིན་དུས་འདི་གི་ཐོག་ལ་ཡ་བརྩོན་འགྲུས་ལགས་ཀྱི་ལྟ་ཚུལ་ག་རེ་ཡོད་ན། ད་ལྟའི་ཚང་མདོ་ལགས་གསུངས་པ་ནང་བཞིན་རྒྱ་དཀར་ནག་བར་གྱི་འབྲེལ་བ་འདི་ད་ད་ལྟའི་གཞི་རྩའི་གི་ཐོག་ནས་འགྱུར་བ་ཕྱིན་ཡོད་མ་རེད། ཡིན་ནའི་ང་རང་ད་བལྟས་པའི་སྐབས་ལ་ད་ལྟའི་གནས་སྐབས་ལ་རྒྱ་དཀར་ནག་བར་གྱི་ཚོང་འབྲེལ་གྱི་འབྲེལ་བ་ལ་ཡང་ཤུགས་དམིགས་བསལ་ཅིག་རྒྱག་གི་འདུག་ག་ན་འདི་གི་ཐོག་ནས་རྒྱ་གར་ཡིན་པ་ན་གྱོང་གུན་ཆེན་པོ་ཅིག་ཡོང་གི་ཡོད་རེད། རྒྱ་ནག་ནས་ད་འཕྲུལ་ཆས་ཚད་མཐོན་པོ། འཕྲུལ་ཆས་རྣམ་པ་མང་པོ་ཅིག་རྒྱ་ནག་ནས་ཚུར་ལེན་བྱས་རྒྱ་གར་གྱི་བཟོ་ཚོང་དང་རྣམ་པ་མང་པོ་ཅིག་ལ་ཡང་ཕན་ཐོགས་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་ལ་མུ་མཐུད་ཅིག་ཤུགས་རྒྱག་ཡ་ཅིག་ད་འདི་གཙོ་བོ་ད་ལྟ་ལོ་གཉིས་སྔོན་ལ་རྒྱ་གར་གྱི་དཔལ་འབྱོར་ཉམས་ཞིབ་བྱས་བྱས་འདི་ནང་ལ་ཡང་ལམ་སྟོན་ལ་ག་རེ་ཕེབས་ཤག་ཟེར་ན། ཨ་ནི་རྒྱ་ནག་མཉམ་དུ་ཚོང་འབྲེལ་མུ་མཐུད་ཅིག་གནས་དགོས་ཀྱི་འདུག་ཟེར་ནས་2020ལ་ཡང་གལ་ཝན་ལུང་གཤོང་ནང་ལ་ཨ་ནི་ཁ་ཆེ་འཁྲུག་འཛིང་ཤོར་བ་ནས་བྱས་ནས་རྒྱ་གར་གྱི་ད་ལངས་ཕྱོགས་ཁོ་རང་བརྟན་པོ་བྱས་ནས། ཨ་ནི་ས་མཚམས་ཀྱི་བར་ལ་ཨ་ནི་ཞི་འཇམ་དང་མོས་མཐུན་ཅིག་མ་བྱུང་བར་དུ་ང་ཚོ་ཚོང་འབྲེལ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད་ཟེར་བྱས་ལངས་ཕྱོགས་དྲག་པོ་ཅིག་ཟིན་པ་རེད། 2020ལོ་ལ། ཨ་ནི་21 22 ཨ་ནི་23ལ་ཡ་ཨ་ནི་དེ་འདྲའི་གི་ལམ་སྟོན་ཅིག་དང་ད་འདིའི་གི་ཐོག་ནས་ཨ་ནི་ཚོང་འབྲེལ་རང་ཡར་རྒྱས་བཏང་ཡ་གི་རྣམ་པ་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ནི་གཞི་རྩའི་ཐོག་ནས་དཔེར་ན་རྒྱ་གར་མི་མང་ནང་ལ་ཡ་ཨ་ནི་རྒྱ་ནག་ལ་ལྟ་ཕྱོགས་དེ་ལ་ཨ་ནི་རྒྱ་ནག་ཟེར་མཁན་དེ་ད་རྒྱ་གར་གྱི་དགྲ་རང་ལ་ཡ་ལྟ་ཡ་ཅིག་ལྷག་པར་དུ་ད་ལྟ་ཉེ་ཆར་པ་ཀི་སི་ཐན་མཉམ་དུ་དམག་ཤོར་བའི་སྐབས་ལ་པ་ཀི་སི་ཐན་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་རྒྱ་ནག་རང་རེད་འདུག་བྱས་བྱས་འདི་རྒྱ་གར་མི་མང་ཚང་མས་ཀྱིས་གསལ་པོ་ཞུ་ཤེས་འདི་ཡོད་དེ་རྒྱ་གར་གཞུང་གིས་ད་རང་ཅིག་ངོས་ཟིན་གྱི་ཡོད་རེད། འདི་གཅིག་རེད་འདུག་བ། ད་དེ་ནས་ས་མཚམས་བལྟས་པ་ཡིན་ན་ལ་དྭགས་ནས་བྱས་ནས་ཨ་ནི་ཤར་ཨ་རུ་ན་ཅལ་གྱི་འབར་མ་ས་མཚམས་བར་དུ་ཀྲུང་དབྱང་ལ་རྒྱ་གར་གྱི་དམག་མི་འགྲོ་སོང་ཆེན་པོ་ཞེ་པོ་ཅིག་དམག་མི་འབོར་ཆེན་པོ་ཞེ་པོ་ཅིག་ད་ལྟ་ཡིན་ནའི་དོགས་པ་རྣམ་རྟོག་དང་དམག་ག་དུས་རུ་རྒྱག་གི་ཡིན་བསམ་ནས་གྲ་སྒྲིག་ཨང་གསར་བྱས་བྱས་འདུག་སེ་བསྡད་བསྡད་ཡོད་རེད། རྒྱ་གར་གཞུང་ཡིན་པ་ཡིན་ནའི་ད་ཆབ་སྲིད་ལངས་ཕྱོགས་རེད། དཔལ་འབྱོར་རེད། གང་ཅིའི་ཐོག་ནས་འདི་ཡོད་རེད་དེ་གྲ་སྒྲིག་གི་ཐོག་ནས་ད་ང་ཚོ་ཕ་གིའི་100%ཡིད་ཆེས་བློས་འགེལ་དང་གྲོགས་པོ་འགྲིག་ཡས་མི་འདུག་ད་གནས་སྐབས་གནས་སྐབས་ཀྱི་ཚོང་དཔལ་འབྱོར་གྱི་ཐོག་ནས་ཁེ་ཕན་རང་ད་བསྡད་ཀྱི་རེད་ཞེས་བྱས་འདི་འདྲའི་ཐོག་ནས་འགྱུར་ལྡོག་ཅིག་ད་འདི་འདྲ་ཅིག་མཐོང་བསྡད་ཀྱི་ཡོད། ད་ད་ལྟ་འདི་གི་རྗེས་ལ་ངེད་ཀྱིས་ད་ལྟ་ཡེ་ཤེས་ཟླ་བ་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རྩ་བའི་ད་ལྟ་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ནང་ལོགས་ལ་ཡ་བོད་ཀྱི་གནད་དོན་དང་ཨ་ནི་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་གི་གནད་དོན་ཡོད་རེད་བ། ཡང་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་འདི་ད་ཅིག་ག་ཚོད་ཞིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་པས། གལ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་ཅིག་རྒྱ་དཀར་ནག་གཉིས་ཀྱི་གནད་དོན་འདི་ཚོ་གི་ཐོག་ལ་ཡ་གླེང་སློང་ཤུགས་ཆེན་པོ་མ་བྱེད་ཀྱི་ཡང་ཅིག་རྒྱུ་མཚན་འདྲ་བོ་ག་རེ་གཟིགས་ཀྱི་ཡོད་ན། ད་བོད་ཀྱི་གནད་དོན་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དེ་ཉིད་ད་རྒྱ་དཀར་ནག་གཉིས་ཀྱི་ཅིག་ག་ལོར་འབྲེལ་ལམ་རེད། ད་ནང་བཞིན་གྱི་ཆབ་སྲིད་ཀྱི་གནས་བབ་ཀྱི་ཆ་ནས་ཞུས་པ་ཡིན་ན་ད་ཧང་སང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོས་དུས་རྒྱུན་དུ་ཨ་ནི་རྒྱ་ནག་ད་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པའི་གསར་འགོད་གསལ་བསྒྲགས་ད་ག་དུས་བསྐྱངས་པ་ཡིན་ནའི་ཨ་ནི་དེའི་སྐབས་སུ་ཨ་ནི་ད་ཅིག་བོད་དང་འབྲེལ་བའི་གནད་དོན་ཡོད་པ་ཡིན་ན་དེའི་ཐུག་ས་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུག་བསྡད་པ་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ད་ཉེ་ཆར་ང་ཚོས་གསར་འགོད་གསལ་བསྒྲགས་དེ་ཚོ་ཅིག་བལྟས་པ་ཡིན་ནའི་དཔེ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། ད་རྒྱ་གར་གཞུང་གི་ངོས་ནས་དེའི་ཐད་ལ་གནད་དོན་མ་གླེང་ཡ་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་བསྡད་ཡོད་ལབ་ན། རྒྱ་གར་གཞུང་གི་ངོས་ནས་སྤྱིར་བཏང་ནས་ད་ལྟ་ང་ཚོ་ད་བོད་རང་སྐྱོང་ལྗོངས་ཟེར་ཡ་དེ་ད་ཨ་ནི་རྒྱ་ནག་གི་ཆ་ཤས་རེད། ད་དེ་སྔ་ནས་ད་ལྟ་ཅིག་ག་ལོར་ངོས་ལེན་ཅིག་གནང་ཡོད་རེད་པ། ད་དེ་གི་ཐོག་ནས་ད་ཅིག་བསམ་ཚུལ་མ་འདྲ་བ་མང་པོ་ཅིག་ཡོང་གི་ཡོད་རེད། གལ་ཏེ་བོད་རང་སྐྱོང་ལྗོངས་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན། ད་ལྟ་ང་ཚོ་ད་བོད་རང་སྐྱོང་ལྗོངས་ཟེར་དུས་ཙམ་པ་བོད་དེ་བོད་སྤྱི་ལ་ཁྱབ་ཡོད་མ་རེད་པ། རེད་པ། དེ་མིན་གྱི་དཔེར་ན་ང་ཚོ་ད་ས་ཆ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་ཆ་ཚང་ཅིག་ག་རེ་ལབ་ན་དྲི་བ་རང་བཞིན་ཅིག་སླེབས་བསྡད་ཀྱི་ཡོད་རེད་པ། ད་ཡིན་པའི་གནད་དོན་དེ་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་ཡོད་ཞུས་པ་ཡིན་ན། ད་ཅི་གོང་ལ་ད་ལྟ་དེ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་ཀྱིས་གསུངས་པ་གཞིར་བཟུང་། ད་ལྟ་འབྲེལ་བ་དེ་མུ་མཐུད་ནས་ཅིག་བཟང་ཕྱོགས་ཀྱི་རྣམ་པ་མེད་པ་དེ་དཔེར་ན་སྲིད་བྱུས་ཀྱི་ཆ་ནས་ཡིན་པའི་ནས་རེད། ཁྱོན་ནས་ཡོད་མ་རེད། རྒྱ་གར་གཞུང་གི་ངོས་ནས་ཡིན་པའི་ནས་རྒྱ་ནག་གཅིག་ཟེར་ཡ་གི་སྲིད་བྱུས་དེ་ད་ངོས་ལེན་བྱེད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་རྒྱ་གར་གཞུང་གི་ངོས་ནས་དཔེར་ན་རྒྱ་ནག་གཅིག་ཟེར་དུས་ཙམ་པ་དེ་ནང་ལོགས་ཀྱི་ད་ལྟ་ཅིག་ས་གནས་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་ཆ་ཚང་ཅིག་རྒྱ་ནག་གཅིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་མ་ཁོ་རང་ཚོའི་ངོས་ནས་རེད་བ། དེ་ནང་ད་ང་ཚོ་བོད་ཚུད་བསྡད་ཡོད་རེད། ད་ནི་ཅིག་ད་ས་ཆ་མང་པོ་ད་ཆ་ད་ནི་ལུང་པ་གཞན་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་དུས་ད་དེའི་གནད་དོན་དེ་རང་བཞིན་གྱིས་གླེང་ཡོང་དུས་ཙམ་པ་ལ། རྒྱ་ནག་དང་རྒྱ་གར་གྱི་ འབྲེལ་ལམ་འདི་ག་དུས་ནས་བཟང་ཕྱོགས་ཀྱི་རྣམ་པ་ལ་འབད་བརྩོན་གནང་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ད་ད་ལྟའི་ཆ་ལ་འབྲས་བུ་ལིས་ཅིག་ཐོན་ཡོང་གི་ཡོད་རེད། ད་འདི་ད་གོང་ལ་ད་ལྟ་ཇོ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་ཚོང་དོན་གྱི་དམིགས་ཡུལ་དང་ཕྱོགས་གཉིས་ཀྱི་ད་འབྲེལ་བ་དམ་ཟབ་བཏང་ཡ་ཅིག་ཡོད་ར། ད་དཔེ་མཚོན་ཙམ་ཁ་ཤས་ཤིག་ཞུས་པ་ཡིན་ན། ད་ད་ལྟའི་ཆ་ལ་རྣམ་པ་ཡག་པོ་ཡོང་ཡ་ཆེད་དུ་དཔེར་ན་ད་ཅིག་རྒྱ་གར་རྒྱ་ནག་གི་དཔེར་ན་ཡུལ་སྐོར་སྤྲོ་འཆམ་པ་ཚོ་ལ་ཐོངས་མཆན་སྤྲད་ཡ་དེ་ད་རིམ་པས་འགོ་འཛུགས་གནང་ཡོང་གི་ཡོད་རེད། འདི་སྔོན་ལ་ཡིན་པ་ཡིན་ན་དཔེར་ན་ང་ཚོ་གངས་རིན་པོ་ཆེ་ལ་གནས་མཇལ་འགྲོ་ཡ་དེ་ད་ཅིག་ག་ལོ་དུ་བསྐྱར་གསོ་གནང་ཐུབ་པ་བྱུང་ཡོད་རེད་བ། དེ་ཚོ་ཚང་མ་ད་ཕྱི་གི་རྣམ་པ་ད་ཕྱོགས་གཉིས་ལ་ཕན་ཚུན་བྱས་ཡིན་ནའི་ཁོ་གཞི་རྩའི་ཆ་ནས་ཨ་ནི་ཅིག་སྲིད་ཇུས་ཀྱི་ཆ་ནས་ཡིན་པ་ཡིན་ནའི་རེད། གང་ལྟར་ས་མཚམས་ཀྱི་གནས་བབ་ཀྱི་ཆ་ནས་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་བོད་འདི་དང་ད་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་དེ་འདི་ཅིག་ཀླན་ཀ་ཕྱིན་པ་ཡིན་ན་ཨ་ནི་ཅིག་ག་ལོ་འབྲེལ་བ་ཡ་ད་ལྟ་ང་ཚོ་བཟང་ཕྱོགས་ཀྱི་རྣམ་པ་ཡོང་བསྡད་ཡོད་ར། ད་དེ་ལས་ལྡོག་བསྡད་ཡོད་ར། ཡང་ཕྱོགས་གཉིས་ཀྱི་ཕན་ཚུན་དཔེར་ན་གདོང་ཐུག་ཡོང་ཡ་གི་གནས་ཚུལ་ལ་སོགས་པ་ཡོང་ཡ་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་ར། ལགས་སེ། འདི་དང་འབྲེལ་ད་ནི་དགེ་བཤེས་ཟླ་བ་ལགས་ལ་ངས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ལ། ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་ཀྱི་གནས་ཡོངས་ཁྱབ་གསལ་བསྒྲགས་འདི་ད་བསྩལ་བ་ནས་བྱས་བྱས་རྒྱལ་སྤྱིའི་བརྒྱུད་ལམ་རེད། ད་ག་ནང་བཞིན་གྱི་དམིགས་བསལ་གྱི་ད་རྒྱ་གར་བརྒྱུད་ལམ་ནང་ལོགས་ལ་འདིའི་གནས་ཚུལ་གྱི་ཐོག་ལ་ཡང་ཐུགས་སྣང་ཆེན་པོ་གནང་སོང་། ཨ་ནི་ཁག་ཅིག་གིས་ད་ད་ལྟ་ང་ཚོའི་གི་བསྒྲགས་གཏམ་འདི་ལ་ཡང་ཅིག་རྒྱབ་སྐྱོར་གྱི་རྣམ་པ་དང་ཡང་ཅིག་རྒྱ་ནག་ལ་བརྡ་ལན་གྱི་རྣམ་པ་འདི་འདྲའི་ཡང་གསལ་བོ་འདི་འདྲ་ཁ་ཤས་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ད་སྐུའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་ནས་ཁག་ཅིག་གིས་ད་ད་ལྟ་རྒྱ་གར་གཞུང་གི་ངོས་ནས་བཞེངས་ཕྱོགས་གསལ་པོ་ཅིག་དགོས་རེད་ལབ་མཁན་ཅིག་བྱས། ཡང་ཁ་ཤས་ཀྱིས་རྒྱ་གར་གཞུང་གིས་དེ་ཙམ་གྱི་ད་ལངས་ཕྱོགས་གསལ་པོ་འཛིན་དགོས་ཡ་ཡོད་མ་རེད་བྱས་བྱས་འདུག་གསུང་མཁན་འདུག་ལ། དེ་ཡིན་དུས་ད་ད་ལྟ་སྐུའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་ནས་ད་ད་ལྟ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་བསྒྲགས་གཏམ་ཅིག་སྤེལ་ཡོད་རེད་ལ། གང་ལྟར་སྐུའི་ཡང་སྲིད་ཀྱི་གནད་དོན་འདི་ལ་ཡང་ཐད་ཀར་མེད་པ་ཡིན་ན་ཡང་ད་ཆོས་ལུགས་ཀྱི་རང་དབང་ལ་རྒྱབ་སྐྱོར་ཡོད་ཞེས་བྱས་འདུག་གསལ་ཡོད་རེད་ལ། དེ་ཡིན་དུས་འདི་གི་ཐོག་ལ་ཡང་ད་ད་ལྟ་འདི་འདྲའི་གི་ལངས་ཕྱོགས་དེ་ཅིག་དོན་ལ་གནས་པ་ཅིག་ཟེར་གི་འདུག་ག་འདྲ་འདུག་ལགས་སོ། ད་ལྟ་གོང་ཁྱེད་རང་གི་དྲི་བ་དེ་ལ་ད་ཕལ་ཆེར་དུམ་བུ་གཉིས་ལ་ལན་འདེབས་བྱུང་བ་ཡིན་ན་ཡག་པོ་ཡོང་ས་རེད་བསམ་གྱི་འདུག་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་7པའི་ཚེས་2ལ་ཡོངས་ཁྱབ་གསལ་བསྒྲགས་ཅིག་ཏུ་བསྐྱངས་གནང་ཡོད་རེད། དེ་ནང་གཙོ་བོ་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་མུ་མཐུད་ནས་ཕེབས་རྒྱུ་ཡིན་པའི་གི་ད་དུ་ཞལ་བཞེས་མཛད་ཡོད་རེད་བ། ཡིན་པས་ན་དེའི་སྔོན་ལ་དཔེར་ན་ཅིག་རྒྱལ་སྤྱིའི་གསར་ཁང་རེད། ལྷག་པར་དུ་རྒྱ་གར་གྱི་ད་ཅིག་ག་ལ་གསར་ཁང་ཁག་གི་ད་ཅིག་ཐུགས་སྣང་གནང་ས་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་དང་འབྲེལ་བའི་ཐོག་ལ་རེད་བ། ས་གནས་གང་ལ་འཁྲུངས་ཀྱི་ཡོད་མེད་དང་ད་ནང་བཞིན་གྱི་ད་དེ་ཨ་ནི་ག་འདྲས་ཕེབས་ཀྱི་ཡོད་མེད་དེའི་སྒང་ལ་ཁོ་རང་ཚོའི་ངོས་ནས་ད་རེ་བ་ཆེན་པོ་ཞེ་པོ་ཅིག་བསྐྱངས་གནང་ཡོད་རེད་བ། ད་ཡིན་པས་ན་ང་ཚོ་དེའི་སྐྱབས་མགོན་རིན་པོ་ཆེ་གིས་ད་འདས་པའི་ཕྱི་ལོ་1969རེད། ད་ནང་བཞིན་གྱི་2011ལོར་དུ་གསལ་བསྒྲགས་བསྐྱངས་པའི་ནང་གཙོ་བོ་གནད་དོན་གླེང་ཡ་དེ་ཨ་ནི་འབྱུང་འགྱུར་སྐུ་ཕྲེང་རིམ་བྱོན་གྱི་རིམ་བྱོན་དེ་མུ་མཐུད་ནས་དགོས་ཀྱི་ཡོད་མེད་ཅོ་ར་དེ་ཨ་ནི་བོད་མི་མང་གིས་ཐག་གཅོད་གནང་དགོས་ཀྱི་ཡོད་རེད། གཙོ་བོ་དེ་ཐུག་བསྡད་ཡོད་རེད་བ། དེ་མང་པོ་ཅིག་གིས་རང་བཞིན་གྱིས་ད་ག་ལབ་དགོས་རེད། ཁོ་རང་ཚོས་ཀྱི་ད་ཅིག་གོ་བ་བཞེས་ཕྱོགས་དེ་ད་མ་འདྲ་བ་ཅིག་ཏུ་ཕལ་ཆེར་ལེན་ཡོད་ས་རེད། གང་ཡིན་ཟེར་ན་ད་ག་འདྲས་ཕེབས་ཀྱི་ཡོད་མེད་དང་ག་པར་འཁྲུངས་ཀྱི་ཡོད་མེད་ད་ཁ་གསལ་པོ་ཞེ་པོ་ཅིག་ད་ཅིག་ཡོང་གི་རེད་བསམ་བྱས། ཨ་ནི་ད་བཞུགས་སྒར་ཁུལ་ལ་ད་གསར་འགོད་པ་ཕལ་ཆེར་ད་200ལྷག་སྒང་ལ་འདུ་འཛོམས་གནང་ཡོད་རེད་བ། ཨ་ནི་གསལ་བསྒྲགས་འདི་བསྐྱངས་ཚར་བའི་རྗེས་ལ་ཨ་ནི་ད་ད་ལྟ་ཁྱེད་རང་གོང་གསུངས་པ་ནང་བཞིན་རེད། ཨ་ནི་རྒྱ་གར་གཞུང་གི་ངོས་ནས་ཡོད་རེད། ད་དེའི་དྲི་བ་གཉིས་པའི་ལན་ད་ཅིག་ལན་འདེབས་གཉིས་པ་དེ་རྣམ་པ་རུ་ཆགས་འགྲོ་གི་འདུག་གཉིས་པ་དེ་དེ་ན་རྒྱ་གར་གཞུང་གི་ངོས་ནས་ཡོད་རེད། ད་དམིགས་བསལ་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ད་དུ་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡོད་རེད། དེ་ནང་ལོགས་ལ་གཞི་རྩའི་ཆ་ནས་རྒྱ་གར་སྤྱི་བཏང་ནས་ཆབ་སྲིད་ཀྱི་ཅིག་ག་ལབ་དགོས་རེད། ཁོ་རང་ཚོ་གྲོས་ང་ཚོ་རྩ་ཁྲིམས་རང་གི་ནང་ལོགས་ལ་རྒྱ་གར་ཅིག་ག་ལབ་དགོས་རེད། ཆོས་དད་རང་མོས་ཀྱི་རྣམ་པ་དེ་ཡོད་ཤུགས་ཆེན་པོ་ཞེ་པོ་ཅིག་ད་སྤྱི་བཏང་ནས་ནུབ་ཕྱོགས་པའི་གི་དཔེར་ན་ཅིག་ང་ཚོ་ཨིན་སྐད་ཚིག་བེད་སྤྱོད་བྱས་པ་ཡིན་ན་སེ་ཁུ་ལར་ཟེར་ཡ་དེ་ཨ་ནི་ང་ཚོ་ཆོས་དང་ཆབ་སྲིད་ཐ་དད་རྣམ་པ་ལ་དུ་གོ་དགོས་ཀྱི་འདུག་ད་རྒྱ་གར་ནང་ཡིན་པས་ན་ད་ཆོས་ལུགས་ཆ་ཚང་ལ་གུས་ཞབས་གཅིག་མཚུངས་ཡིན་པའི་རྣམ་པ་ཅིག་ཡོད་ར། དེ་ཡོད་དུས་རྒྱ་གར་ངོས་ནས་ཨ་ནི་ཆོས་ལུགས་དང་འབྲེལ་བའི་སྒང་ལ་ཨ་ནི་ཐེ་བྱུས་བྱེད་ཀྱི་མིན་ཟེར་ཅིག་ཡོད་ར། དེ་ངས་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཉེ་ཆར་རང་ད་རྒྱ་གར་གྱི་དཔེར་ན་ཕྱི་སྲིད་དྲུང་ཆེ་ཟུར་པ་དང་དེ་སྔ་རྒྱ་ནག་གི་ད་ཞིག་རྒྱ་གར་གྱི་གཞུང་ཚབ་ནང་ཕྱག་ལས་གནང་མྱོང་མཁན་གཞུང་ཚབ་པ་སྐུ་ཞབས་ཨ་ནི་ཤིབ་ཤང་ཀར་མེ་ནོན་མཆོག་གིས་དུ་ཅིག་གླེང་མོལ་བྱེད་ཀྱི་སྐབས་སུ་ཁོ་རང་དཔེ་གསལ་པོ་གསུངས་གནང་འདུག་རྒྱ་གར་གཞུང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ད་དགའ་ལྡན་ཕོ་བྲང་གིས་གཙོས་པའི་ད་བོད་མི་ཚོའི་ངོས་ནས་ངོས་འཛིན་ཞུས་པ་ཅིག་ཡོད་ར། དེ་ལ་ཨ་ནི་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད། ངོས་འཛིན་ཞུ་ཡས་དེ་ལ་ཨ་ནི་རྒྱབ་ག་ལབ་དགོས་རེད། ངོས་འཛིན་གནང་ཡས་ཅིག་ཡོད་ར། དེ་ལ་ཨ་ནི་རྒྱབ་སྐྱོར་གནང་ཐུབ་ཀྱི་མ་རེད། ཡིན་པས་ནས་དགའ་ལྡན་ཕོ་བྲང་དང་བོད་མི་གིས་གཙོས་བོད་མི་དབུས་པའི་གི་ད་ཅིག་ག་ལབ་དགོས་རེད། བོད་མི་གཙོས་པའི་གི་ད་ཅིག་ངོས་འཛིན་གནང་བའི་གི་སྐུ་ཕྲེང་15པ་ཅིག་ཡོད་ར། དེ་ལ་ཨ་ནི་འབྲེལ་བ་དང་མུ་མཐུད་ནས་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ཨ་ནི་ཁོ་རང་གི་གནད་དོན་གཅིག་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་འདས་པའི་ལོ་66ལྷག་ཙམ་ཅིག་ནང་ལོགས་ལ་རྒྱ་གར་གཞུང་གི་ངོས་ནས་བོད་ཀྱི་གནད་དོན་དེ་ལ་དུ་འབྲེལ་གཏུག་གནང་བསྡད་ཀྱི་ཡོད་དུས་བོད་ཀྱི་གནད་དོན་དེ་ལ་ཅིག་ག་ལབ་ང་ཚོའི་ངོས་ནས་ད་སྟངས་འཛིན་བྱས་ཅིག་ཡོད་ར། དེ་དཀའ་ལས་ཁག་པོ་གང་ཡང་མ་རེད། ད་རྒྱ་གར་གཞུང་གི་ངོས་ནས་ང་ཚོའི་གནས་སྟངས་ཅིག་ཡོད་ར། དེ་སྒང་ལ་ད་རྒྱུས་མངའ་ཡག་ཐག་ཆོད་ཡོད་རེད། ད་ཡིན་པས་ནས་ད་ལྟ་གོང་ལ་ཌོག་ཊར་དེ་འདྲ་དེ་འབུམ་རམས་པ་ཚེ་དབང་ལགས་ཀྱིས་གསུངས་པ་ནང་བཞིན་སྐབས་དང་དུས་ལ་བབ་པའི་ རེད་བ། གནད་དོན་དེ་ཡང་ང་ཚོ་རྒྱལ་ཁབ་གཉིས་ཀྱི་ཆབ་སྲིད་ཀྱི་དགོས་མཁོ་ལ་དཔག་པའི་ཡང་བེད་སྤྱོད་ག་འདྲ་བྱེད་མ་བྱེད་ལབ་ཆོག་ར། དེ་གི་ཐོག་ནས་ཡང་ཅིག་བོད་དོན་ལ་རྣམ་འགྱུར་སྟོན་སྟངས་དེ་འགྱུར་བ་ཆེན་པོ་ཞིག་འགྲོ་གི་འདུག་ད་འདས་ཟིན་པའི་གནས་ཚུལ་ནང་ལོགས་ལ་ང་ཚོས་མང་པོ་ཅིག་འདུག་ད་ཅིག་མཐོང་ཡོད་རེད་བ། ད་ཡིན་པའི་ནས་ད་ལྟ་རྒྱ་གར་གྱི་ད་ལྟའི་ལངས་ཕྱོགས་ཤིག་ཏུ། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ཁ་སང་མགྲིན་ཚབ་པས་གསར་འགོད་གསལ་བསྒྲགས་བསྐྱངས་པ་དང་། ད་ནང་བཞིན་གྱི་ད་སྔོན་མ་ཕྱི་སྲིད་དྲུང་ཆེ་ཟུར་པ་ཅིག་གིས་བོད་དོན་ཐོག་ལ་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ཡང་སྲིད་ལ་གཟིགས་ཕྱོགས་ཡོད་པ་ཅིག་ཡོད་ར། དེ་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་ལགས། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གསལ་བསྒྲགས་གནང་པ་དེ་བདེན་པ་གཅིག་དང་ཆབ་སྲིད་ལངས་ཕྱོགས་ཀྱི་ཐོག་ནས་ལངས་ཕྱོགས་བརྟན་པོ་གཅིག་རེད་བསམ་གྱི་འདུག་ག་ན་རྒྱ་གར་གཞུང་འདི་དམངས་གཙོ་གཞུང་ཅིག་རེད། འདི་ནང་ལ་ཡང་ཆོས་ལུགས་ག་འདྲ་ཅིག་ཡིན་པ་ཡིན་ནའི་འདི་ལ་ཡང་དམིགས་བསལ་གྱི་ཞེན་ཁོག་ཅིག་དང་ཨ་ནི་ཡང་ལངས་ཕྱོགས་ཅིག་ཟིན་བྱས། བླ་མ་ཅིག་ངོས་འཛིན་བྱེད་མཁན་ནི་རེད། འདི་མ་ཡིན་པ་ད་ཡེ་ཤུ་བླ་ཆེན་རེད། ཁ་ཆེ་བླ་ཆེན་རེད། ཧིན་དུ་བླ་ཆེན་གང་ཅིའི་ཐོག་ནས་གཅིག་ལ་ཡང་ངོས་འཛིན་བྱས་བྱས་རྒྱབ་སྐྱོར་བྱེད་པ་དེ་འདྲ་ཡོད་མ་རེད། རྒྱ་གར་ནང་ལ་ཡང་ཆོས་ག་རེ་བྱེད་ཀྱི་ནས་ཆོས་དད་རང་མོས་རེད། ཨ་ནི་ཆོས་ག་རེ་བྱེད་ཀྱི་ནས་དེ་ལ་ཡང་རྒྱ་གར་གཞུང་གི་ངོས་ནས་སྲུང་སྐྱོབ་ཀྱི་རང་བཞིན་གྱི་ཡོང་བསྡད་ཡོད། དེ་སོང་ཙང་ད་ལྟ་རྒྱལ་བ་རིན་པོ་ཆེའི་མ་འོངས་པའི་ཡང་སྲིད་སྐོར་ལ་ཨ་ནི་ལངས་ཕྱོགས་འདི་འདྲའི་ཅིག་ཡོད་ཞེས་བྱས་ལབ་ཡས་མེད་ལབ་ཡས་འདི་བདེན་པ་རེད་བསམ། འདིའི་སྒང་ལ་ད་ལྟ་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་དཔེ་བཞག་ན་ཤིབ་ཤང་ཀར་མེ་ནན། འདིའི་སྒང་ལ་ཡ་ནི་རུ་པ་མ་རའོ་སྐུ་ཉིད་ཀྱིས་རྩོམ་བྲིས་ཤག་འདིའི་སྒང་ལ་ལྷག་པར་དུ་འདི་ནང་ལ་ཡ་དྲི་བ་དྲིས་ལན་གནང་བའི་གཉིས་ཆ་ཁོང་གཉིས་ཆ་ག་རེ་གསུངས་ཟེར་ན། རྒྱ་གར་དང་བོད་བར་གྱི་འབྲེལ་བ་དེ་ལྷག་པར་དུ་ཆོས་དང་རིག་གཞུང་གི་འབྲེལ་བ་དེ་དཔེ་རྙིང་པ་ཞེ་པོ་ཅིག་སྔོན་མ་ནས་འབྲེལ་བ་དམ་ཟབ་ཡོད་དེ་ངས་དེ་འདྲས་ཅིག་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ནས་ཨ་ནི་བོད་པ་དང་ཨ་ནི་རྒྱ་གར་བར་ལ་ཡ་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་འབྲེལ་བ་དེ་དམ་ཟབ་ཕྱིན་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་པ་དང་འདི་མཉམ་དུ་བོད་པ་ག་རེ་བྱེད་ག་བ་ཅིག་བསྡད་ཀྱི་ཡོད་ནས་བོད་པས་ག་རེ་ཐག་གཅོད་པ་འདི་ལ་ཡ་ཨ་ནི་རྒྱ་གར་གྱི་རང་བཞིན་གྱི་འདི་ལ་ཡ་སྲུང་སྐྱོབ་ཅིག་དང་ཨ་ནི་བོད་པས་ཐག་གཅོད་བྱེད་པ་དེ་ལ་ཡ་དགའ་བསུ་ཅིག་ཏན་ཏན་རང་བཞིན་ཡོང་བསྡད་ཀྱི་རེད་ཞེས་བྱས་འདི་འདྲས་ཅིག་གསུངས་སོང་། འདི་དངོས་གནས་དེ་ཅིག་རྒྱ་གར་གཞུང་ལ་ཡ་ཨ་ནི་ལངས་ཕྱོགས་འཛིན་སྟངས་ལ་མ་འོངས་པའི་ཨ་ནི་སྲིད་བྱུས་འཛིན་སྟངས་ལ་ཏན་ཏན་ཁ་སྣོན་ཅིག་ཁ་སྣོན་ནན་པོ་ཅིག་གནང་སོང་བསམ་གྱི་འདུག་འདི་གི་ཐོག་ལ་ཚེ་དབང་རྡོ་རྗེ་ལགས། ད་ཁ་སང་དེ་འཁྲུངས་སྐར་གྱི་མཛད་སྒོ་ཐོག་ལ་ཡ་གཞུང་འབྲེལ་གྱི་མཛད་སྒོ་ཐོག་ལ་ཡ་ད་ལྟ་རྒྱ་གར་དབུས་གཞུང་གི་བློན་ཆེན་ད་ལྟ་ཀི་རན་རི་ཇི་ཇུ་དང་ཨ་ནི་གཞན་པ་ཅིག་ཕེབས་ཡོད་རེད་ལ། ཁོ་རང་རྣམ་པ་ཚོའི་གི་ངོས་ནས་ཡང་ཅིག་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་གསལ་བསྒྲགས་མཛད་པ་འདི་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་གྱི་རྣམ་པ་སྟོན་ཡ་འདི་ཚོ་གི་ཐོག་ནས་ཡང་ཅིག་ཕྱོགས་ཡོངས་ནས་ག་འདྲས་འགྲོ་ཟེར་གྱི་འདུག་ཡེ་ཤེས་ཟླ་བ་ལགས་ཀྱིས་ཁྱུག་ཙམ་གསུངས་གནང་སོང་། དེ་འདྲ་རྒྱ་གར་གྱི་ད་ཅིག་ང་ཚོ་ལ་དེ་ཡང་སྲིད་ཐོག་ལ་ཡ་སྲིད་ཇུས་ཡོད་ར། རྒྱ་གར་གྱི་ཡང་སྲིད་ཐོག་ལ་ཡ་སྲིད་ཇུས་འདི་ཨ་ནི་རྒྱ་གར་གྱི་བོད་ལ་འཛིན་པའི་སྲིད་ཇུས་ནང་ལོགས་ཀྱི་ཨ་ནི་ནང་ཚན་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། དེ་ག་རེ་བྱས་ཞུས་པ་ཡིན་པ་ཡིན་ན། ད་ལྟའི་གི་ད་ལྟ་རྒྱལ་བ་སྐུ་ཕྲེང་14པ་ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་13པ་དེ་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་རྒྱ་ནག་དང་བོད་དང་དེའི་ཕོག་ལ་ཡ་འབྲེལ་བ་ཆེན་པོ་ཞེ་དྲག་རེད། ད་ཅིག་རྒྱ་དཀར་ནག་གཉིས་ཀྱི་ལོ་རྒྱུས་རེད། ད་ག་ནང་བཞིན་གྱི་རྒྱ་དཀར་ནག་གཉིས་དང་ཨ་ནི་ཅིག་བོད་ཀྱི་ལོ་རྒྱུས་བལྟས་པ་ཡིན་པ་ཡིན་ན། ཉེ་རབས་ཀྱི་ལོ་རྒྱུས་བལྟས་པ་ཡིན་པ་ཡིན་ན། རྒྱལ་བ་སྐུ་ཕྲེང་13པ་གི་ཅིག་མཛད་རྣམ་འདི་ཐོག་ལ་ཡ་འབྲེལ་བ་ཞེ་དྲག་ཡོད་རེད། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་14པའི་གི་འདི་ལ་ཡིན་ད་ཡིན་རོ་ལ། དེ་བྱེད་དུས་ཙམ་པ་ལ་ཡ་ད་ད་ལྟ་གི་ངས་དཔེ་མཚོན་ཅིག་ཞུས་པ་ཡིན་པ་ཡིན་ན། 1959ལ་ཡ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཡ་ད་ཅིག་རྒྱ་མིའི་བཙན་འོག་ནས་ཅིག་བཙན་བྱོལ་ལ་ཡ་ཕེབས་དུས་ཙམ་པ་ལ་ཡ་ཨ་ནི་རྒྱ་ནག་གི་ད་མའོ་ཙེ་ཏུང་ལ་ཡ་ད་རྒྱ་ནག་གི་དམག་སྤྱིས་སྙན་སེང་ཞུས་དུས་ཙམ་པ་ད་ང་ཚོ་གི་བོད་དེ་ཨ་ནི་ང་ཚོ་གི་ཟིན་ཚར་ཡིན། ལེགས་གྲུབ་བྱུང་སོང་ལབ་དུས་ཙམ་པ་མའོ་ཙེ་ཏུང་གིས་དེ་ཚོ་དམག་དཔོན་དེ་ལ་ཡ་དེ་འདྲས་སྐད་ཆ་དྲིས་རེད་ལབ་ཀྱི་འདུག་བ་ལ། ད་ཏཱ་ལའི་བླ་མ་ག་པར་ཡོད་རེད་ལབ་དུས་ཙམ་པ། ཏཱ་ལའི་བླ་མ་རྒྱ་གར་ལ་ཡ་མིན་པའི་ཆོས་ཐོག་ལ་ཕེབས་སོང་ལབ་དུས་ཙམ་པ། ཨ་ཙི་ད་མའོ་ཀྲུའུ་ཞི་ཡར་ལངས་ནས་རྐང་པ་བརྡབས་ནས་ཨ་ནི་ད་བོད་ཤོར་ཚར་རེད་ལབ་ར་བཞག་ད་འདི་འདྲས་ཀྱི་ད་འདི་ཡིན་པ་ཡིན་ན་ཡང་དམིགས་བསལ་གྱི་འདི་ང་ཚོ་ཨིན་ཇི་ནང་ཞུས་ན་ཨེ་ནེག་ཌོཊ་ཞུ་གི་འདུག་འོ་འདི་འདྲས་ཀྱི་ཐོག་ནས་ད་གང་ལྟར་འདི་འདྲས་ཀྱི་བཤད་དུས་ཙམ་པ་ལ་ཡ་འདི་ཞུ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་ད་ལྟ་འདི་གལ་གནད་ཆེན་པོ་ཡིན་པ། ད་ག་ནང་བཞིན་རྒྱ་གར་ཡིན་པ་ཡིན་ན་ད་རྒྱ་ནག་དང་རྒྱ་གར་བར་དུ་ལ་ཡ་ད་རྙོག་དྲ་ཚ་ཤོས་ལབ་ནས་མི་འདུག་ད་ལྟ་ཅིག་གནད་དོན་ཡག་པོ་མ་ཡོང་བའི་རྒྱུ་མཚན་གཙོ་བོ་དེ་འཕགས་བོད་ས་མཚམས་ཐོག་ལ་ཡ་རྒྱ་དཀར་ནག་གཉིས་ཀྱི་རྩོད་རྙོག་དེ་ཆགས་བསྡད་ཡོད་རེད། ད་རྒྱ་དཀར་ནག་གཉིས་ཀྱི་རྩོད་རྙོག་སྐད་ཆ་བཤད་དུས་ཙམ་པ་ལ་ཡ་འཕགས་བོད་ས་མཚམས་ཀྱི་ལྷིང་འཇགས་སྐད་ཆ་བཤད་དགོས་རེད། ད་བརྟན་ལྷིང་དང་ལྷིང་འཇགས་སྐད་ཆ་བཤད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་ད་ལྟ་མཛད་པ་འཕྲིན་ལས་དེ་ང་ཚོས་ཀྱི་བཤད་མི་དགོས་ར། ད་ལྟ་ཨ་ནི་རྒྱལ་བ་རིན་པོ་ཆེ་ས་གནས་ས་ཐོག་ལ་ཕེབས་མ་ཐུབ་ནས་ཡིན་པ་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་དད་ལྡན་མི་མང་པོ་ཞེ་པོ་ཅིག་ཐག་རིང་པོ་ཞེ་པོ་ཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་མཇལ་ཁ་ཞུ་ཡ་ད་དེ་ཚོ་ཡོད་དུས་ཙམ་པ་དེ་ཚོ་མང་པོ་ཅིག་ནས་ང་ཚོ་ལྟ་ཡ་ཡོད་རེད་བསམ་གྱི་འདུག་ར། ད་མདོར་བསྡུས་ནས་ཞུས་ན་ཨ་ནི། ད་ལྟ་འདི་ད་ ད་ལྟའི་གི་ད་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་རྒྱ་གར་ངོས་ནས་བསམ་བློ་བཏང་སྟངས་དེ་ཡིན་པ་ཡིན་ན་དེའི་ཐོག་ལ་ཉམས་ཞིབ་དང་ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་སྲོལ་རྒྱུན་ནང་ལོགས་ལ་ཡོད་བསྡད་པ་དེ་ཚོ་ལ་ཡ་ཅིག་དབྱེ་ཞིབ་དང་ད་ག་ནང་བཞིན་གྱི་གྲོས་བསྡུར་སུ་ལ་སྐད་ཆ་དྲི་དགོས་ཡོད་ན་དེ་འདྲའི་གི་ཐོག་ནས་མ་འོངས་པ་ལ་ཡ་ཏན་ཏན་ཅིག་དེའི་ཐོག་ལ་ཡ་རྒྱ་གར་གྱི་གྲ་སྒྲིག་འདྲ་བོ་ཅིག་ཏན་ཏན་བྱེད་ཀྱི་རེད་བསམ་གྱི་འདུག་ལགས་སེ། དེ་ནས་ངེད་ཀྱིས་ད་ལྟ་བརྩོན་འགྲུས་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རྒྱ་གར་གྱི་ངོས་ནས་ད་ད་ལྟའི་ཆ་ལ་ཡ་རྒྱ་ནག་དང་ཨ་རི་གཉིས་ཀ་མཉམ་དུ་ད་འབྲེལ་ལམ་བཟང་དུ་བཏང་ཡས་ཀྱི་དེ་འདྲའི་གི་འབད་བརྩོན་གནང་བཞིན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་སྔོན་ང་ཚོའི་གི་ད་ལོ་རབས་70འི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་ཨ་རིའི་གི་ད་ཅིག་རྒྱ་ནག་མཉམ་དུ་འབྲེལ་བ་བཟང་དུ་བཏང་ཡས་ལ་ང་རང་ཚོའི་གི་ད་ད་ལྟ་ཆུ་བཞི་སྒང་དྲུག་གི་གནད་དོན་དེ་མཚམས་འཇོག་དང་དེ་འདྲ་སྒོ་རྒྱག་ཡས་ཀྱི་གནད་དོན་དེ་འདྲ་བྱུང་ཡོད་རེད། འདི་ནང་བཞིན་གྱི་ད་ང་རང་ཚོའི་གི་ད་ད་ལྟ་རྒྱ་གར་གྱི་ངོས་ནས་ཡང་ཅིག་བོད་དེ་ད་རྒྱ་ནག་གི་ཆ་ཤས་ཡིན་པའི་གི་དེ་འདྲའི་ཁ་ཤས་ཅིག་གསུངས་ཡོད་རེད་ལ། ཨ་ནི་འདི་ཡིན་དུས་ཙམ་པ་ལ་འདི་གི་གནད་དོན་དང་འབྲེལ་བྱས་མ་འོངས་པ་ལ་ཡ་ད་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དེ་བཟང་དུ་འགྲོ་བ་ཡིན་ན་ཨ་ནི་ཡང་འདི་ནང་ལོགས་ལ་བོད་ཀྱི་གནད་དོན་དེ་ད་ཅིག་ཉེན་ཚབས་ག་འདྲའི་ཅིག་ལ་ཡ་གཟིགས་ཀྱི་འདུག་རྒྱ་དཀར་ནག་བར་གྱི་འབྲེལ་བ་དེ་ད་མ་འོངས་པ་ལ་ཡ་དེ་ན་ད་ལྟའི་གནས་སྐབས་བར་གནས་སྟངས་ག་འདྲ་འགྲོ་གི་ཡོད་མེད་འདི་ལ་གང་ལ་གང་འཚམ་ཅིག་ང་ཚོས་ད་ལྟ་ནས་མཐོང་ཐུབ་ཀྱི་རེད་བསམ་གྱི། གཅིག་ནས་རྒྱ་གར་སྟོབས་ཤུགས་ཆེན་པོ་རེད། རྒྱ་ནག་ད་ལྟའི་གནས་སྐབས་ལ་ཆབ་སྲིད་ཀྱི་ཐོག་ནས་ད་ནུས་པ་ཆེན་པོ་ཞིག་བརྩི་གི་ཡོད་ནས་དམག་གི་ཐོག་ནས་ནུས་པ་ཆེན་པོ་བརྩི་གི་ཡོད་ནས་རྒྱ་གར་མི་འབོར་ལོ་ཆུང་ཆུང་རེད། ཤེས་ཡོན་གྱི་ཐོག་ནས་འབྲེལ་བ་ཡག་པོ་རེད། ནུས་པ་ཆེན་པོ་རེད། རྒྱལ་སྤྱིའི་ནང་ལ་ཡང་ཁྱོན་ཡོངས་ཀྱི་ཐོག་ནས་འབྲེལ་བ་དཔེ་ཡག་པོ་རེད། དེ་མ་སོང་ཙང་རྒྱ་གར་གྱི་ཡར་ཐོན་ལས་གཞི་འདི་ཤུགས་ཆེ་རུ་མ་གཏོགས་ཉམས་རྒུད་འགྲོ་ཡ་ཡོད་མ་རེད། ད་རྒྱ་ནག་འདི་ཉམས་རྒུད་འགྲོ་ཡ་གི་ཉེན་ཁ་གཅིག་ཏན་ཏན་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་རེད། རྒྱ་གར་གྱི་རྒྱ་ནག་གི་ཁྱོན་ཡོངས་ཀྱི་མི་འབོར་རང་ལོ་ཚད་ཆེན་པོ་བྱས་བྱས་ཨ་ནི་མ་འོངས་པ་ཕལ་ཆེར་ད་ཉི་ཧོང་གི་གནས་སྟངས་ནང་བཞིན་ལོ་རྒན་པོ་མང་པོ་བཞུགས་བྱས་ཨ་ནི་ལོ་ཆུང་བ་གི་ལས་ཀ་བྱེད་ཡ་དང་ཨ་ནི་རྒྱལ་སྤྱིའི་ནང་གི་འབྲེལ་བ་དེ་རང་བཞིན་གྱིས་སྐྱོ་རུ་འགྲོ་དགོས་པའི་གི་གནས་སྟངས་དེ་རང་བཞིན་ཆགས་བསྡད་ཡོད། དེ་མ་སོང་ཙང་རྒྱ་གར་གྱི་ནུས་པ་དེ་གོང་མཐོར་ག་ཚོད་ཕྱིན་པ་ཡིན་ན་དེ་རང་བཞིན་གྱིས་བོད་པའི་འཐབ་རྩོད་ལ་ཡ་ནུས་པ་ལ་ཕན་ཐོགས་ཀྱི་རེད་བསམ་གྱི་ཡོད། ད་ད་ལྟའི་གནས་སྐབས་ལ་ཡ་ཨ་ནི་དཔལ་འབྱོར་གྱི་གནས་སྟངས་དང་ཨ་ནི་ལྷག་པར་དུ་འཕྲུལ་ཆས་ཀྱི་གནས་སྟངས་ཀྱི་ཐོག་ནས་རྒྱ་ནག་ལ་ཡ་སྐྱབས་བཅོལ་དགོས་པའི་གི་གནས་སྟངས་འདི་ད་ལྟ་མུ་མཐུད་བྱས་འགྲོ་བསྡད་ཡོད་རེད། འདི་ཡིན་སོང་ཙང་རྒྱ་གར་གྱི་ངོས་ནས་ང་རའི་བསམ་ཚུལ་ལ་ཡ་རྒྱ་གར་མི་མང་ཡིན་པ་ནའི་རེད། གཞུང་ཡིན་པ་ནའི་རེད། བོད་པའི་མ་འོངས་པ་རང་བཙན་བསྐྱར་གསོ་བྱེད་ཡ་གཅིག་དང་རྒྱལ་བ་རིན་པོ་ཆེ་ནས་བོད་ལ་ཕེབས་ཐུབ་ཡ་གི་གོ་སྐབས་གཅིག་བྱུང་པ་ཡིན་ན་རྒྱ་གར་གྱི་རང་བཞིན་གྱི་ཁེ་ཕན་གཅིག་དང་གོ་སྐབས་བཟང་པོ་གཅིག་ལ་ཡ་ལྟ་གི་ཡོད་རེད་དེ། ད་ལྟའི་རྒྱ་གར་གྱི་རྒྱ་ནག་གི་དཔལ་འབྱོར་དང་ཨ་ནི་ལྷག་པར་དུ་འཕྲུལ་ཆས་ལ་ཡ་བསྙེས་དགོས་ཡ་ར་སྐྱབས་བཅོལ་དགོས་ཡ་གི་གནས་སྟངས་འདི་ཡིན་པ་སོང་ཙང་རྒྱ་གར་རང་བཞིན་གྱི་འདི་ལ་ཡ་ལངས་ཕྱོགས་ཆེན་པོ་ཟིན་མ་ཐུབ་ཡ། ཡིན་ནའི་མ་འོངས་པ་ཏན་ཏན་འགྱུར་བ་བཟང་ཕྱོགས་གཅིག་བོད་པའི་འཐབ་རྩོད་ལ་ཡ་ཕན་ཐོགས་པའི་འགྱུར་བ་བཟང་ཕྱོགས་གཅིག་དང་རྒྱ་གར་རང་གི་མ་འོངས་ཕུགས་བསམ་གྱི་དེ་གཅིག་ལྷག་པར་དུ་ཧི་མ་ལའི་རྒྱལ་རྒྱུད་ལ་སྲུང་སྐྱོབ་འདི་རང་བཞིན་གྱི་ནུས་པ་ཆེ་རུ་འདི་ཏན་ཏན་འགྲོ་གི་རེད་བསམ་གི། འདི་རང་བཞིན་གྱི་བོད་པ་ལ་ཡ་གོ་སྐབས་གསར་བ་གཅིག་དང་གོ་སྐབས་བརྟན་པོ་གཅིག་རང་བཞིན་གྱི་ཡོང་ཐུབ་ཀྱི་རེད་བསམ་གི། ཨ་ནི་འདི་གི་ཐོག་ལ་ཡ་ད་ལྟ་ཡེ་ཤེས་ཟླ་བ་ལགས་ཀྱི་ངོས་ནས་དགོངས་ཚུལ་དེ། ལགས་སོ། ད་ད་ལྟ་སྤྱི་བཏང་ནས་ད་ལྟ་རྒྱ་གར་གཞུང་གི་ངོས་ནས་ཅིག་བོད་མི་སྒྲིག་འཛུགས་ལ་གཟིགས་ཕྱོགས་དེ་གསལ་པོ་གསལ་རྐྱང་རེད། ད་དེ་བཙན་བྱོལ་ད་ཅིག་བཙན་བྱོལ་བོད་གཞུང་ཟེར་ཡ་ཅིག་ཡོད་ར་དེ་ལ་ད་ངོས་ལེན་གནང་གི་ཡོད་མ་རེད། དེ་འདྲ་སོང་ཙང་ད་ང་ཚོ་བོད་མི་སྒྲིག་འཛུགས་དབུས་བོད་མི་སྒྲིག་འཛུགས་ཟེར་ཡ་ཅིག་ཡོད་ར་དེ་དབྱིན་སྐད་ནང་ལོགས་འདུག་སེ་ཕར་འདུག་སེ་རྗེས་ལ་མིང་བསྒྱུར་འདུག་སེ་གནང་ཡོད་རེད་བ། དེ་གའི་ཚང་མ་ཁོ་ཡང་ཆབ་སྲིད་ཀྱི་ཨ་ནི་དགོས་མཁོ་ཆགས་ནས་འདུག་སེ་གནང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཞི་རྩའི་ཆ་ནས་ད་བོད་ཀྱི་གནད་དོན་དེ་རྒྱ་གར་ལ་ཧ་ཅང་གི་དགོས་མཁོ་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་མ་འོངས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཅིག་སྐུ་འཚོ་བཞུགས་མེད་པའི་དུས་སྐབས་ཡིན་པའི་ནས་རེད། ད་ནང་བཞིན་གྱི་སྐུ་ཕྲེང་15པ་མ་ཕེབས་པའི་དུས་ཡུན་ཅིག་ཡོད་ར། དེ་ཚོའི་ནང་ལ་ཡིན་པའི་ནས་རྒྱ་ནག་དང་ད་རྒྱ་གར་གཉིས་ཀྱི་ད་ཅིག་ཆབ་སྲིད་ཀྱི་འབྲེལ་ལམ་བསྐྱར་གསོ་དང་ད་ནང་བཞིན་གྱི་ད་ཅིག་དགོས་མཁོ་ལ་གཞིགས་ཏེ་བོད་མི་སྒྲིག་འཛུགས་ཨ་ནི་ཅིག་སྒོ་རྒྱག་ལ་སོགས་པ་དང་ཡང་བོད་མིའི་གི་ད་ཅིག་ག་ལབ་རེད། བཙན་བྱོལ་ནང་ཡོད་པའི་དམིགས་བསལ་ལྷག་པར་དུ་རྒྱ་གར་ནང་ཡོད་པའི་བོད་མི་ཚོ་ལ་ཅིག་ཁག་པོ་བཟོ་ཡ་ཅིག་ཡོད་ར། འདི་རྒྱ་གར་གཞུང་ཁྱོན་ནས་གནང་གི་མ་རེད། གང་ལྟར་རྒྱུ་མཚན་འདི་ག་པར་ཐུག་བསྡད་ཞུས་པ་ན་ད་གོང་ལ་ད་ལྟ་འདི་ཌོག་ཊར་ཚེ་དབང་ལགས་ཀྱིས་གསུངས་པ་གཞིར་བཟུང་གང་ལྟར་ས་མཚམས་འདི་ལྷིང་འཇགས་ཅིག་མ་བྱུང་བར་དུ་ལ་རེད་བ། ད་དཔེ་བརྟན་ལྷིང་མ་བྱུང་བར་དུ་ལ་བོད་ཀྱི་གནད་དོན་དེ་རྒྱ་གར་ལ་མུ་མཐུད་ནས་འབྲེལ་བ་ཆགས་བསྡད་ཀྱི་ཡོད་དེ་གསལ་པོ་གསལ་རྐྱང་རེད། དེ་འདྲ་སོང་ཙང་རྒྱ་གར་ལ་དགོས་མཁོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་ནས་ཆབ་སྲིད་ཀྱི་འགྲོ་སྟངས་ཆ་ནས་ཞུས་པ་ཡིན་ན་ད་ག་རང་རེད། གལ་ཏེ་འབྲེལ་བ་བཟང་ཕྱོགས་ཀྱི་རྣམ་པ་ལ་ཡོད་པ་ཡིན་ན་རེད་བ། ཨ་ནི་བོད་དོན་ཐོག་ལ་ཡང་རྒྱ་གར་གཞུང་ངོས་ནས་ལྟ་སྟངས་དེ་ཏོག་ཙམ་ཅིག་ཡང་འདྲ་གི་མ་རེད། རེད་བ། ཨ་ནི་ད་ང་ད་ཅིག་ག་ལབ་རེད། རྒྱ་གར་ལ་ད་ང་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་དེ་ཚོ་ཡིན་པ་ནས་ད་འདི་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་རྡ་རམ་ས་ལ་འདུག་སེ་ཡ་གནས་སྤོས་གནང་དགོས་ཁེལ་ཡོད་རེད་བ། དེ་ཚོ་ཚང་མ་ད་རྒྱ་གར་རྒྱ་ནག་ལ་ད་བསྟུན་མཁས་བྱས་པའི་རྣམ་པའི་ཐོག་ནས་ཨ་ནི་བོད་པ་ལ་ཅིག་ཡང་སྡང་པོ་བྱས་པའི་རྣམ་པ་ཅིག་རེད། རེད་བ། ད་འདི་ཡིན་དུས་ཙམ་པ་དེ་ཚོ་ ཁ་ཤས་ཁ་ཤས་ད་ཡོང་གི་རེད། ཡིན་གཞི་རྩའི་ཆ་ནས་ཅིག་བོད་པའི་གི་རྩ་དོན་རང་ལ་རྦད་ཁོ་ར་ད་ཅིག་ཕུགས་ལ་ཅིག་ཕོག་ཐུག་འདྲ་ད་རྦད་ཁོ་ར་དཀའ་ངལ་ཆེན་པོ་བཟོས་ཡོད་ར། དེ་རྒྱ་གར་གཞུང་ངོས་ནས་ཁྱོན་གནང་གི་མ་རེད་ལ། ལགས་སེ། ཚང་རྡོར་ལགས། འདི་དང་འབྲེལ་བྱས་ད་རེ་བ་དེ་འདྲའི་ག་རེ་གཟིགས་ཀྱི་འདུག་མ་འོངས་པ་ལ་གལ་སྲིད་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡང་འབྲེལ་བ་བཟང་དུ་འགྲོ་བའི་གི་དུས་སྐབས་ཅིག་ཤར་བྱས། འདིའི་ནང་ལོགས་ལ་ཡང་རང་ཚོ་བོད་དོན་ལ་ཡང་རེ་བ་དེ་འདྲ་གཟིགས་ཀྱི་འདུག་ལགས་རེད། ད་རེ་བ་ཏན་ཏན་ཡོད་རེད་བསམ་གྱི་འདུག་རེ་བ་ཡོད་པའི་རྒྱུ་མཚན་བྱས་ནས་ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་རྒྱ་གར་ནང་ལོགས་ལ་ཡང་ད་གཞིས་ཆགས་མང་པོ་ཞེ་པོ་ཅིག་ད་ལྟ་གནས་དང་གནས་བཞིན་པ་རེད་བ། ད་ང་ཚོའི་གི་རེ་བ་གཙོ་བོ་དེ་ད་བོད་ཀྱི་བདེན་མཐའ་གསལ་སོང་ན་ཨ་ནི་མ་འོངས་པ་ལ་ཡང་ད་བོད་ལ་ཕར་ཨ་ནི་ལོག་འགྲོ་ཡ་གི་དེ་འདྲས་ཀྱི་ད་ང་ཚོའི་རེ་བ་དེ་དེ་འདྲས་རེ་བ་ཅིག་ཡོད་ར། ད་ཡིན་ནའི་ང་ཚོ་གྲ་སྒྲིག་དེ་སྡུག་ས་ནས་བྱེད་ཀྱི་ཡོད་ར་བ། ད་དེ་འདྲས་རེ་བ་ཅིག་ཆགས་བསྡད་རེད། ད་འདི་དང་འབྲེལ་བ་ཡོད་པའི་གི་ཐོག་ནས་ད་ལྟ་ག་རེ་རེད་ཞུ་བ་ཡིན་པ་ཡིན་ན། ད་གང་ལྟར་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ད་ཅིག་ལྷིང་འཇགས་དང་ཞི་བདེ་བག་ཕེབས་དགོས་ཀྱི་ཡོད་ན་བོད་ཀྱི་གནད་དོན་འདི་ཨ་ནི་མ་སེལ་མ་ཐབས་ཡོད་མ་རེད། ད་བོད་ཀྱི་གནད་དོན་འདི་མ་སེལ་བ་ཡིན་པ་ཡིན་ན་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ཨ་ནི་ཞི་བདེ་བག་ཕེབས་ཡོང་གི་མེད་པ་དེ་གསལ་པོ་གསལ་རྐྱང་རེད། ད་ཚོང་དོན་ཐོག་ནས་མཚམས་མཚམས་ཨ་ནི་ཅིག་རྒྱ་ནག་དང་རྒྱ་གར་བར་དུ་ལ་ཡ་ཨ་ནི་ཅིག་མཐུན་སྒྲིལ་ཡོང་ཡ་རེད་མ་གཏོགས་ཅིག་གི་ཐབས་ཇུས་དང་ལོ་རྒྱུས་དང་ཨ་ནི་ཅིག་རིག་གཞུང་གི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན། བོད་ཀྱི་གནད་དོན་མ་སེལ་བ་ལ་ཡང་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡང་འཆམ་མཐུན་ཡོང་དགོས་ཡ་རྒྱུ་མཚན་ཡོད་མ་རེད། རྒྱུ་མཚན་དང་པོ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། 1683་ལོ་ལ་ཡང་ཨ་ནི་བོད་དང་ལ་དྭགས་ཀྱི་ཨ་ནི་ས་མཚམས་ཀྱི་དེ་བདེ་མཆོག་ལྷ་རི་དཀར་པོ་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་འདི་བོད་དང་ཨ་ནི་ལ་དྭགས་བར་དུ་ལ་ཡང་ཨ་ནི་ས་མཚམས་དབྱེ་བ་ཕྱེ་བསྡད་པ་དེ་ད་ལྟ་མུ་མཐུད་ནས་འགྲོ་བསྡད་ཡོད་རེད་ད། དེ་ནས་ཨ་ནི་1893་ལོ་ལ་ཡ་ད་ལྟ་སི་ཀིམ་དང་བོད་ཀྱི་ས་མཚམས་འདི་ང་ཚོ་གཏན་འབེབས་བྱས་རེད་བ་ལ། དེ་ད་ལྟ་སྔོན་མ་གཏན་འབེབས་བྱས་པ་ནང་བཞིན་ད་སྤྱིར་བཏང་འདི་གཏན་འབེབས་བྱས་འདི་ཅིག་ཁོ་བྱེད་སྟངས་ཐོག་ནས་ཁོ་འདི་ཁོ་ལོ་རྒྱུས་རིང་པོ་ཡོད་རེད། འདི་ཞུ་མི་དགོས་བྱས་རེད་བ་ལ། ཡིན་པ་ཡིན་ནའི་འདི་ག་ད་སྔོན་མ་གཏན་འབེབས་ག་རེ་བྱས་པ་འདི་ད་ལྟ་མུ་མཐུད་ནས་གནས་བསྡད་ཡོད་རེད། དེ་ནས་1914་ལ་ཡ་ཨ་ནི་ཅིག་རྒྱ་གར་བྱང་ཤར་ཁུལ་གྱི་ས་མཚམས་གཏན་འབེབས་བྱས་ཏེ་ཨ་ནི་མེག་མོ་ཧན་གྱི་ས་ཐིག་ལ་གཞི་བཞག་པའི་གི་ཐོག་ནས་བོད་དང་ཨ་ནི་དབྱིན་ཇིའི་སྲིད་གཞུང་བར་དུ་ལ་ཡང་གཏན་འབེབས་བྱས་བསྡད་ཡོད་ར། ད་སྔོན་མ་གི་ས་མཚམས་གཏན་འབེབས་བྱེད་རྒྱུ་ཚང་མ་ད་ཡིན་ཙང་རྒྱ་གར་གྱིས་ཨ་ནི་མུ་མཐུད་ནས་ཡང་དེ་ལ་ཡང་ཨ་ནི་ངོས་འཛིན་རྒྱ་གར་ཐོག་ནས་ངོས་འཛིན་འདུག་སེ་ཞུ་གི་ཡོད་རེད། ཞུ་གི་ཡོད་དུས་ཙམ་པ་ལ་ཡང་ད་ས་མཚམས་ཀྱི་བསམ་བློ་བཏང་དུས་ཙམ་པ་ལ་འདི་གི་དཀའ་རྙོག་དེ་ད་ཅིག་གྲོས་མོལ་ཐོག་ནས་སེལ་དགོས་ཀྱི་ཡོད་ན་བོད་ཀྱི་གནད་དོན་དང་བོད་ཀྱི་ལོ་རྒྱུས་ལ་ལག་པ་མ་འཆང་ནས་སེལ་འགྲོ་ས་ཐབས་ཤེས་ཁོ་རང་ཡོད་མ་རེད། དེ་བྱེད་དུས་ཙམ་པ་ད་འོ་ན་འདི་གི་གནད་དོན་དེ་ག་པར་ཐུག་བསྡད་ཡོད་རེད་ལབ་དུས་ཙམ་པ་ལ་ཡང་བོད་ལ་ག་རེ་དགོས་ལབ་ན་ཞི་བདེ་བག་ཕེབས་ཨ་ནི་བོད་དེ་ཞི་བའི་ལྟེ་གནས་སུ་འགྱུར་ཡ་གི་འདི་གི་གནས་བབ་འདི་བོད་པ་དེ་ཚོའི་གི་ད་རེ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་བོད་དེ་ཨ་ནི་ཞི་བདེ་གི་ད་ལྟེ་གནས་སུ་གྱུར་ད་རང་བཙན་ཐོག་ནས་འགྲོ་གི་ཡོད་ནའི་རེད། དབུ་མའི་ལམ་གྱི་ཐོག་ནས་འགྲོ་གི་ཡོད་ནའི་ཐབས་ལམ་གཞན་པ་ག་རེ་ཐོག་ནས་གང་ལྟར་ཞི་བའི་ལྟེ་གནས་སུ་གནས་དགོས་ཀྱི་ཡོད་ན། གནས་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་བོད་འདི་མ་འོངས་པ་ལ་ཡ་ཨ་ནི་རྒྱ་གར་དང་ཨ་ནི་རྒྱ་ནག་བར་དུ་ལ་ཡ་ཞི་བདེའི་ཟམ་པ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ལ། ད་རྒྱ་གར་དང་རྒྱ་ནག་བར་དུ་ལ་ཡ་ཞི་བདེའི་ཟམ་པ་འདི་གི་ཨ་ནི་ཆགས་པའི་རྗེས་ལ་ཡ་ཨ་ནི་རྒྱ་གར་དང་རྒྱ་ནག་བར་དུ་འཆམ་མཐུན་བྱུང་སོང་ན་ཨ་ནི་ཨེ་ཤི་ཡ་ཁྱོན་ཡོངས་ལ་ཡ་ཨ་ནི་ཡར་རྒྱས་དང་ལྷིང་འཇགས་བརྟན་ལྷིང་ཡོང་གི་འདུག་ཨ་ལ། ཨེ་ཤི་ཡ་ཁྱོན་ཡོངས་ལ་ཡ་ལྷིང་འཇགས་དང་བརྟན་ལྷིང་ཡག་པོ་ཡོང་གི་ཡོད་ན། དེ་འཛམ་གླིང་གཞན་པ་ཚང་མ་ལ་ཡང་ཨ་ནི་འདི་གི་ད་ཅིག་མིག་དཔེ་བཟང་པོ་ཅིག་གི་ཐོག་ནས་ལྷིང་འཇགས་ཡོང་གི་ཡོད་དུས་ཙམ་པ་ལ་བོད་ཀྱི་གནད་དོན་འདི་བོད་མི་ས་ཡ་དྲུག་གི་གནད་དོན་མ་ཡིན་པ། བོད་ཀྱི་གནད་དོན་འདི་ཨ་ནི་ཅིག་མགྱོགས་ནས་མྱུར་དུ་ཨ་ནི་ཅིག་སེལ་ཡ་འདི་ཨ་ནི་ཅིག་བོད་མི་ས་ཡ་དྲུག་གི་རེ་བ་མ་ཡིན་པ་འདི་འཛམ་གླིང་གི་ད་ཅིག་མི་མང་ཆེ་བ་གི་ཧ་གོ་མཁན་ཡིན་པ་ཡིན་ན་མང་ཆེ་བ་གི་ཨ་ནི་འདི་རེ་བ་རེད་བསམ་གི་འདུག་འདི་བྱེད་དུས་ཙམ་པ་ལ་ཡ་རྒྱ་དཀར་ནག་གཉིས་ཀྱི་གནད་དོན་རེད་བཤད་མ་བཤད། དེ་གཙོ་བོ་འདི་ཨ་ནི་བོད་ཀྱི་གནད་དོན་སྒང་ལ་ཐུག་བསྡད་ཡོད། དེ་བྱེད་དུས་ཡིན་པ་ཡིན་ནའི་ལས་ཆབ་སྲིད་འདི་ཁོ་ཁེ་ཕན་གྱི་ཐོག་ནས་བརྩི་གི་ཡོད་དུས་ཙམ་པ་ལ་ཡ་ཁོ་མཚམས་མཚམས་ཁོ་གླེང་མ་གླེང་དང་དེ་འདྲས་ཡོད་རེད། ཡིན་པ་ཡིན་ནའི་གླེང་མ་གླེང་དང་དེ་འདྲས་ཀྱི་ཐོག་ནས་ཁོ་མེད་པ་རེད་ལབ་ན་འདི་རྩ་བ་ཉིད་ནས་མ་རེད། ཡོད་པ་རེད། ཁོ་ཡོད་བསྡད་པ་སོང་ཙང་ཨ་ནི་ད་རིང་ང་ཚོ་དེ་ལ་ཡ་གྲོས་གླེང་ཚོགས་ཡ་རེད། ད་ག་ནང་བཞིན་གྱི་མ་འོངས་པ་ལ་ཡ་ང་ཚོ་ད་རབ་དང་རིམ་པ་གྲོས་གླེང་ཚོགས་དགོས་རེད་བསམ་གྱི་འདུག་དེ་བྱེད་དུས་ཙམ་པ་ད་བོད་ཀྱི་གནད་དོན་འདི་ནི་རྒྱ་ནག་གིས་བཤད་པ་ཡིན་པ་ཡིན་ན་བོད་ཀྱི་གནད་དོན་འདི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་རྐྱང་གི་གནད་དོན་རེད་གསུང་གི་ཡོད་ར། ཡིན་པ་ཡིན་ནའི་འདི་དངོས་ཡོད་གནས་ཚུལ་མ་རེད་བ། དེ་བྱེད་དུས་ཙམ་པ་ལ་ཡ་བོད་ཀྱི་གནད་དོན་འདི་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་མ་འོངས་པ་ལ་ཡ་མདུན་སྐྱོད་བྱེད་དགོས་ཀྱི་ཡོད་ན་ཨ་ནི་ད་བོད་པའི་གི་བདེ་སྡུག་སེལ་ཡ་དང་བོད་ཀྱི་གནད་དོན་འདི་དངོས་གནས་དྲང་གནས་ག་རེ་རེད་འདུག་འདིའི་ཐོག་ལ་ཡ་ཉམས་ཞིབ་དང་དབྱེ་ཞིབ་བྱེད་དགོས་ཡ་འདི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་བྱེད་དུས་ཙམ་པ་ད་འདི་ཨ་ནི་དམིགས་བསལ་རྒྱ་གར་ངོས་ནས་ད་ལྟ་གནང་དང་གནང་བཞིན་པ་རེད། མ་འོངས་པ་ལ་འདིའི་ཐོག་ལ་ཡ་ཡར་རྒྱས་ཤུགས་ཆེན་པོ་གཏང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་ང་རང་ཚོ་གི་ངོས་ནས་ལས་ཅིག་ད་ཅིག་གོ་རྟོགས་ལབ་ནས་མི་འདུག་གང་ལྟར་ང་ཚོ་གི་ཅིག་ནམ་རྒྱུན་ད་ཅིག་བོད་ཀྱི་གནད་དོན་ལབ་དུས་ཙམ་པ་ལ་ཡ་ཡང་ཅིག་འདྲ་མ་འདྲ་མང་པོ་བརྗོད་ར། འདི་མ་ཡིན་པ་བྱས་གནད་དོན་དངོས་གནས་ག་རེ་རེད་དེ། ལོ་རྒྱུས་ནང་ལོགས་ག་རེ་རེད་དེ། ཆབ་སྲིད་ནང་ལོགས་ག་རེ་རེད་དེ། ཐབས་ཇུས་ནང་ལོགས་ག་རེ་རེད་དེ། འདི་ཡང་ཤེས་པ་ཡིན་པ་ཡིན་ན་ཡང་མ་འོངས་པ་ལ་ཡ་ད་སྤྱིར་བཏང་ཆབ་སྲིད་ལབ་དུས་ཙམ་པ་ཆབ་སྲིད་ལབ་ཡ་འདི་ལ་ཡ་ཁོ་རྟག་པ་བརྟན་པོ་ཡོད་མ་རེད་བ། གོ་སྐབས་འདི་ག་དུས་ཡིན་ནའི་སླེབས་ཀྱི་རེད་བ། འདི་ག་དུས་སླེབས་མ་སླེབས་ལབ་དེ་ང་ཚོས་ཚོད་དཔག་ཐིག་གི་ཡོད་མ་རེད། དེ་དུས་ཙམ་པ་གོ་སྐབས་ཅིག་སླེབས་ཀྱི་ཡོད་ན་འདི་ག་འདྲས་དམ་འཛིན་བྱེད་དགོས་དེ། འདི་ང་ཚོས་ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད་བ་ལ། དེ་བྱེད་དུས་ཙམ་པ་འདི་གི་འགན་འདི་ང་ཚོ་ཚང་མ་ལ་ཡོད་རེད་བསམ་གྱི་འདུག་ལགས་འོང་། ལགས་སོ། ད་ལྟ་གོང་ལ་ད་ལྟ་འདི་འབུམ་རམས་པ་ཚེ་དབང་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་ཆབ་སྲིད་ད་རྒྱ་དཀར་ནག་གཉིས་ཀྱི་དཔེར་ན་ཆབ་སྲིད་ཀྱི་ད་ཅིག་གནས་བབ་ལ་བསྟུན་བྱས་མཚམས་མཚམས་ང་ཚོ་ལ་ཡང་གོ་སྐབས་དེ་འདྲ་ཡོང་གི་འདུག་ད་དམིགས་བསལ་ད་ལྟ་ང་ཚོ་ད་ཉེ་ཆར་དཔེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ལ་འདུག་ད་འདི་འཛམ་བུ་གླིང་སྤྱི་གི་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད་བ། དེ་ནང་བཞིན་གྱི་དཔེར་ན་ད་ས་མཚམས་ཀྱི་བོད་རྩོད་རྙོག་རེད། ད་ག་ནང་བཞིན་གྱི་ད་གནད་དོན་དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་བོད་མི་ཚོ་ལ་དམིགས་བསལ་གོ་སྐབས་དེ་འདྲས་ཡོང་གི་འདུག་དེ་སྐབས་སུ་ང་ཚོས་དམ་འཛིན་བྱེད་དགོས་ཡ་དེ་ད་ལྟ་གོང་ལ་ད་ལྟ་འབུམ་རམས་པ་ཚེ་དབང་ལགས་ཀྱིས་གསུངས་པ་གཞིར་བཟུང་ངའི་ངོས་ནས་དེ་ལ་ནན་བརྗོད་ཞུ་ཡ་གཙོ་བོ་དེ་དམིགས་བསལ་ད་ལྟ་ཅིག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། ད་ཅིག་ཉམས་ཞིབ་པ་མང་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་བོད་ཀྱི་ལོ་རྒྱུས་སྒང་ལ་དཔེ་ཁོ་ར་ད་ཅིག་སྦྱང་བ་ལྡན་པ་བྱས་དངོས་གནས་ད་ཅིག་མཚན་ལྡན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་ད་ཅིག་མཐོ་སློབ་ཁག་འདྲ་མིན་སྣ་ཚོགས་ནང་ལོགས་ལ་ད་འགྲིམ་བསྡད་མཁན་གྱི་ཉམས་ཞིབ་པ་རེད། ད་ནང་བཞིན་གྱི་མང་པོ་ཞེ་པོ་ཅིག་ཡོད་ར། ང་ཚོ་སྐབས་དང་དུས་ལ་བབ་པའི་ཡོད་ར། གནད་དོན་ག་རེ་སྒང་ལ་རྒྱལ་སྤྱིའི་གི་དོ་སྣང་གནང་གི་འདུག་ར། དེ་ལ་བབ་པའི་གི་དཔེར་ན་ད་རྩོམ་ཡིག་སྤེལ་ཡ་རེད། ད་ནང་བཞིན་གྱི་ཡང་ཅིག་གསར་ཁང་ཁག་གི་ནང་མཉམ་ཞུགས་གནང་ཡ་རེད། དེ་ཚོ་གནང་བ་ཡིན་ན་ཡོད་ར། ཨ་ནི་འཛམ་བུ་གླིང་ནང་ལོགས་ལ་ད་ཅིག་མི་མང་པོ་ཞེ་པོ་ཅིག་གིས་བོད་ཀྱི་གནད་དོན་དུ་བལྟས་བསྡད་ཡོད་ར། རྒྱ་ནག་གིས་བཤད་བསྡད་པ་དེ་གཅིག་པོ་ཨ་ནི་ཅིག་ག་ལབ་དགོས་རེད། ད་ཅིག་མ་གོ་བ་བྱས། ཕྱོགས་གཞན་ཅིག་ནས་ང་ཚོ་བོད་ཀྱི་གནད་དོན་དེ་སྒང་ལ་ཡང་ཉམས་ཞིབ་པ་དང་མཁས་པ་ཚོའི་ངོས་ནས་ཅིག་གསུངས་པ་ཡིན་ན། རང་བཞིན་གྱིས་མི་གཅིག་ལ་དཔྱད་ཞིབ་བྱེད་ཡ་གི་གོ་སྐབས་ཅིག་རག་གི་རེད་བ། འདི་གནང་བ་དཔེ་གལ་ཆེན་པོ་རེད་ཤག་གཉིས་པ་འདི་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ཆ་ལ་ད་ལྟ་ད་དབྱིན་སྐད་ནང་ཞུས་པ་ཡིན་ན་ཡུ་ཊུབ་ད་བཟོ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། མང་ཆེ་གི་ནང་གནད་དོན་འདི་ད་ཅིག་ག་ལབ་དགོས་རེད། སོ་སོའི་ཉིན་རེ་གི་འཚོ་བའི་གི་ད་ཅིག་ག་ལབ་དགོས་རེད། གནས་སྟངས་དང་དེ་ཚོའི་སྒང་ལ་རྒྱུས་མངའ་ཤུགས་ཆེན་པོ་ད་ཅིག་ག་ཁྱབ་སྤེལ་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་ད་འདི་ཡག་པོ་མ་རེད་ཞུ་གི་མེད། ཡིན་ནའི་མཚམས་མཚམས་གོ་སྐབས་དེ་འདྲའི་སྐབས་སུ་དམིགས་བསལ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་རེད། ལྷག་པར་དུ་ཨ་ནི་ཁ་སང་ལ་ན་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་ཡིན་པ་ཡིན་ནའི་རེད། ཨ་འདྲའི་སྐབས་སུ་སོ་སོའི་སྡིངས་ཆ་འདི་བེད་སྤྱོད་བྱས་བྱས་སོ་སོས་གལ་ཏེ་འདི་སྒང་ལ་ཡང་བཀའ་མོལ་གསུང་ཡ་དེ་ཚོ་ཅིག་ག་ལབ་དགོས་རེད། གདེང་ཚོད་དང་ཨ་ནི་འདུན་པ་མེད་པ་ཡིན་ནའི་ཡང་གནད་ཡོད་མི་སྣ་དང་ད་ནང་བཞིན་གྱི་འདི་སྒང་ལ་རྒྱུས་མངའ་ཡོད་མཁན་དེ་འདྲས་ཡང་ཅིག་གདན་ཞུས་ཀྱི་ཐོག་ནས་ཡང་ཅིག་སྡིངས་ཆ་འདི་བེད་སྤྱོད་བྱས་བྱས་ཅིག་ཁྱབ་སྤེལ་བྱེད་ཐུབ་པ་ཡིན་ན། ཁ་ཤས་ལ་ཡང་དེ་ལ་ཅིག་རྗེས་སུ་འབྲང་མཁན་མང་པོ་ཞེ་པོ་ཅིག་འདུག་དེ་ཚོའི་ཐོག་ནས་ཡང་བོད་དོན་ནུས་པ་སྤེལ་ཡ་དང་ཨ་ནི་གོ་སྐབས་དམ་འཛིན་བྱས་བྱས་མི་མང་གོ་རྟོགས་སྤེལ་ཡ་ཅིག་ཡོད་ར། དེ་ཚོའི་སྒང་ལ་ཐུགས་ཕན་ཆེན་པོ་གསོས་ཀྱི་རེད་བསམ་གྱི་འདུག་ལགས། དེ་ནས་ངེད་ཀྱིས་ད་ལྟ་ཚང་རྡོར་ལགས་ལ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ད་ཅི་གོང་དུ་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཁྲོད་ནས་ང་རང་ཚོ་ལ་རེ་བ་དང་གདོང་ལེན་གཉིས་ཀ་ཡོད་རེད་བ་ལ། དེ་ཡིན་དུས་ད་ད་ཅི་གོང་དུ་སྐད་ཆ་བིག་ཅིག་སླེབས་སོང་། ད་ལྟ་མ་འོངས་པ་ལ་ཡ་ད་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་གི་དུས་སྐབས་དེ་འདྲའི་ང་ཚོ་ད་གལ་སྲིད་གནས་སྟངས་འགྱུར་བ་མ་འགྲོ་བ་ཡིན་ན་དེ་འདྲ་ཅིག་ཡོང་གི་རེད་བ་ལ། དེ་ཡིན་དུས་ཙམ་པ་ལ་དེའི་གི་སྐབས་སུ་ཨ་ནི་ང་རང་ཚོ་རྒྱ་གར་ནང་ལོགས་ནས་ཡང་ཅིག་བོད་མིའི་གི་ཐོག་ལ་འཛིན་པའི་གི་སྲིད་བྱུས་དང་དེ་ཚོ་ལ་ཡང་ཅིག་འགྱུར་བ་འགྲོ་བའི་གི་གནས་སྟངས་དེ་འདྲ་གཟིགས་ཀྱི་འདུག་པས། དེ་གཙོ་བོ་དེ་ད་འདི་རྒྱ་གར་གཞུང་གི་སྲིད་བྱུས་ལ་འགྱུར་བ་བཏང་མ་བཏང་ལབ་ཡ་དེ་རྒྱ་གར་གཞུང་གི་སྐུ་དབང་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་གར་གཞུང་གི་སྐུ་དབང་འདི་རྒྱ་གར་གཞུང་གི་ཨ་ནི་སོ་སོའི་གི་ཨ་ནི་ཅིག་ལུང་པའི་གི་ཨ་ནི་མངོན་འདོད་དང་མངོན་འདོད་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་འདི་བེད་སྤྱོད་གཏང་གི་རེད། འདི་བྱེད་དུས་ཙམ་པ་ལ་ད་རྒྱ་གར་གཞུང་གིས་ག་རེ་བྱས་མ་བྱས་ལ་ཡ་མ་ལྟོས་པའི་ང་རང་ཚོས་གི་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་མ་འོངས་པ་ལ་ཡ་ད་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་ཡ་ང་ཚོ་གི་བཀྲ་མ་ཤིས་པ་དང་ཆག་སྒོ་བྱུང་བ་དང་ཆ་ཚང་ཨ་ནི་ཅིག་བླ་མའི་བཀའ་ལ་མ་བརྩིས་པ། ད་ག་ནང་བཞིན་གྱི་ཨ་ནི་ཅིག་ཞལ་ཆེམས་བཞག་པ་དེ་ཚོ་ལ་ཡ་ཨ་ནི་ཅིག་རྩིས་མེད་བཏང་བ། ད་ག་ནང་བཞིན་ད་དེ་ང་ཚོ་གསལ་པོ་གསལ་རྐྱང་དེ་ན་རྒྱལ་བ་སྐུ་ཕྲེང་13གྱི་དེ་ཚོ་ཆོ་འཕྲུལ་ཞལ་གདམས་གནང་ཡོད་ར་ལ། ད་ལྟ་དེ་ནང་ལ་གསལ་པོ་གསལ་རྐྱང་གསུངས་ཡོད་ར། ད་ག་རེ་ག་རེ་བྱེད་དགོས་ཡོད་མེད་དང་ག་རེ་ག་རེ་བྱེད་དགོས་མེད་མེད། ག་རེ་ག་རེ་བྱས་པ་ཡིན་པ་ཡིན་ན་ག་རེ་ག་རེ་ཡོང་གི་ཡོད་མེད་གསལ་པོ་གསལ་རྐྱང་གསུངས་ཡོད་རེད། དེ་ཡིན་པ་ཡིན་ན་ལས་ང་རང་ཚོ་གི་ད་ཅིག་ལས་དང་བསོད་ནམས་ཀྱི་ད་ང་ཚོས་དེ་བཀའ་ལ་རྩིས་མེད་དུས་ཙམ་པ་ལ་ཡ་ང་ཚོས་ཀྱི་ཨ་ནི་ཅིག་སོ་སོ་རྡོག་རྩ་གཅིག་སྒྲིལ་མེད་དུས་ཙམ་པ་ལ་ཡ་ཨ་ནི་ང་ཚོས་ཀྱི་ད་ཅིག་བོད་དེ་ཨ་ནི་རྒྱ་མིས་ལས་སླ་པོའི་ཐོག་ནས་ཨ་ནི་ཟས་རེད་བ། ཟས་ད་ཟས་རེད་བ། དེ་ཟས་པའི་རྗེས་ལ་ཡ་ཨ་ནི་1959 ལ་ཡ་ད་མི་གི་ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཡ་ཕེབས། འདི་ཟས་པའི་རྗེས་ལ་ཡ་ཨ་ནི་ད་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་མནའ་གན་མཐུ་བོ་ཆེ་ཕུལ་རེད་བ་ལ། དེའི་ནང་ལོགས་ལ་ཡ་མནའ་གན་མཐུ་བོ་ཆེའི་ནང་ལོགས་ལ་ཡ་གཟིགས་གནང་ད་དེའི་ནང་ལ་ཡ་ཨ་ནི་ད་ལྟ་བར་དུ་ཨ་ནི་ང་ཚོས་ཀྱི་ད་ཅིག་དམ་ཚིག་གཙང་མ་མེད་པ་དང་རྡོག་རྩ་གཅིག་སྒྲིལ་མེད་པ་གི་འདི་འདྲས་ཀྱི་ཐོག་ནས་ཨ་ནི་རྦད་དེ་ཨ་ནི་བོད་ཀྱི་བསྟན་སྲིད་ཐོག་ལ་ཡ་ཨ་ནི་དོ་ཕོག་ཤུགས་ཆེན་པོ་ཞིག་བྱུང་སོང་། མ་འོངས་པ་ལ་ཡ་ང་ཚོ་ཆོལ་གསུམ་ཆོས་ལུགས་དང་བཅས་པ་གི་ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་ནས་དེ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་བྱས་ནས་ཨ་ནི་མནའ་གན་མཐུ་བོ་ཆེ་ཨ་ནི་བཞག་པའི་རྒྱུ་མཚན་བྱས་ནས་ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ད་ང་ཚོ་ད་ལྟ་བར་དུ་ཡོད་མཐོང་ཐུབ་པ་འདི་ཨ་ནི་ད་རྩ་བ་འདི་ཉི་མ་འདི་འདྲ་ཞིག་བཙུགས་རེད་བ། འདི་བཙུགས་ནས་ད་ལྟའི་ཆ་ལ་ཡང་ང་ཚོ་ད་བཙན་བྱོལ་གྱི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། བཙན་བྱོལ་སྤྱི་ཚོགས་འདི་ཨ་ནི་ང་ཚོ་གི་བཤད་ལ་ང་ཚོ་གི་ད་སོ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 ས་བཤད་ཀྱི་ཡོད་ནའི་རེད། གང་ལྟར་མིས་བཤད་ཀྱི་ཡོད་ནའི་རེད། གང་ལྟར་བཙན་བྱོལ་སྤྱི་ཚོགས་འདི་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་ཨ་ནི་ཡག་ཤོས་ཅིག་དང་ཨ་ནི་ཅིག་ཚང་མའི་ནང་ལོགས་ལ་ཡ་ད་ག་ལ་ག་ལ་འོ་རེད། ད་ང་ཚོ་ བཙན་བྱོལ་འདྲ་འདྲའི་ནང་ལ་ང་ཚོ་མ་འདྲ་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ད་སོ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 ་མཚམས་མཚམས་ངོ་སོ་ཡིན་ནའི་རེད། ད་གང་ལྟར་ག་རེ་ཡིན་ནའི་ད་གང་ལྟར་འདི་བཤད་ཀྱི་ཡོད་རེད། འདི་བཤད་དུས་ད་ལྟ་བར་དུ་འགྲོ་བསྡད་ཡོད་རེད། ད་འདི་བྱེད་དུས་ཙམ་ད་མ་འོངས་པ་ལ་ག་འདྲས་བྱུང་མ་བྱུང་དེ་ང་ཚོས་ད་ལྟ་ལ་ལྟ་ཡ་རེད་བ། ད་ལྟ་འདི་བྱེད་དུས་ཙམ་པ་ལ་ཡ་ད་ལྟ་ང་ཚོས་ཀྱི་གྲ་སྒྲིག་ག་རེ་བྱེད་དགོས་དེ། ད་ལྟ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་ཕེབས་ཡོད་རེད། དེ་ཚོ་ཐོག་ལ་ཡང་ང་ཚོས་ཀྱི་ཤར་བསྐྱོད་ལག་བསྟར་བྱེད་ཐུབ་ཀྱི་ཡོད་པ་ཡིན་ན་མ་འོངས་པ་ལ་ཡང་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད། ག་རེ་བྱས་རེད་ལབ་པ་ཡིན་པ་ཡིན་ན། ང་ཚོ་མ་འོངས་པ་ལ་དཀའ་ངལ་འཕྲད་མ་འཕྲད་ལབ་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོད་མ་ཡིན་འདི་གང་འདི་བྱེད་ཀྱི་རེད། ད་ལྟ་རྒྱལ་བ་རིན་པོ་ཆེས་བཀའ་གསལ་པོ་གསལ་རྐྱང་ཕེབས་ཚར་རེད་བ་ལ། ད་ལྟ་ཡང་སྲིད་སྐུ་ཕྲེང་16་པ་དེ་ཕེབས་ཀྱི་ཡོད་པ་འདི་ད་གཏན་འཁེལ་ཚར་བ། ད་གཏན་འཁེལ་དུས་ཙམ་པ་འདི་གདམ་སྟངས་གདམ་ཕྱོགས་དང་འདི་ག་འདྲས་ཅིག་དེ་བརྒྱུད་རིམ་ཐོག་ནས་འགྲོ་ཡ་དེ་རྒྱལ་བ་རིན་པོ་ཆེས་བཀའ་གསལ་པོ་གསལ་རྐྱང་ཕེབས་ཚར་བ། འདི་དགའ་ལྡན་ཕོ་བྲང་གི་ཨ་ནི་བླ་བྲང་ལ་ཡོད་པ། ཨ་ནི་འདི་གི་ཨ་ནི་ཅིག་གོང་དུ་ཞུ་བ་ནང་བཞིན་རེད། ཨ་ནི་འདི་ལ་ཡ་ད་ཕྱར་གྲུ་མཉམ་འདེགས་ཞུ་ཡ་ད་དེ་ཚོ་ཚང་མ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དང་ད་བོད་མི་ཡོད་དོ་ཅོག་གི་གནང་ཡ། ད་ག་ནང་བཞིན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་སློབ་མ་མང་པོ་ཡོད་ར། སོག་པོ་དང་ད་ཧི་མ་ལ་ཡ་རིགས་རྒྱུད་དང་འཛམ་གླིང་ཁྱོན་ཡོངས་དོན་ཚང་མས་ཀྱི་ད་ཅིག་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་ཞུས་པ་ཡིན་པ་ཡིན་ན། ཨ་ནི་ཅིག་ཕྱི་ལོགས་ནས་ཅིག་སྲིད་བྱུས་ག་རེ་བསྟན་གྱི་ཡོད་ནའི་རེད། ཨ་ནི་ག་རེ་བཤད་ཀྱི་ཡོད་ནའི་རེད། འདི་ལ་ཡ་ཨ་ནི་ཅིག་དོགས་པ་འགྲོ་གི་མ་རེད་བསམ་གྱི་འདུག་ག་རེ་བྱས་ལ་ང་ཚོ་བོད་པའི་གཏམ་དཔེ་ནང་ལོགས་ལ་ཡ་ཨ་ནི་ཅིག་ནང་རྡོག་སྒྲ་མ་འགྲིག་ན་ཨ་ནི་ཕྱི་ལ་བཀྲ་ཤིས་ཀྱི་མ་རེད་ལབ་ཡ་ཅིག་ཡོད་ར། ད་ནང་རྡོག་སྒྲ་འགྲིག་སོང་ན་ཨ་ནི་ཕྱི་ལོགས་ག་རེ་མ་རེད་ག་རེ་བྱས་ནའི་ལས་ཁོ་འགྲིག་གི་འདུག་འདི་སོང་ཙང་གཙོ་བོ་རྒྱ་གར་གྱིས་བོད་ལ་སྲིད་བྱུས་ག་རེ་ཟིན་མ་ཟིན་དེ་གཙོ་བོ་མ་རེད་བསམ་གྱི་འདུག་རྒྱ་ནག་གིས་བོད་ལ་ག་རེ་བཤད་མ་བཤད་གཙོ་བོ་མ་རེད་བསམ་གྱི་འདུག་གཙོ་བོ་དེ་ང་རང་ཚོའི་ནང་ལོགས་ལ་ག་རེ་ཡོད་པ་དེ་ཨ་ནི་སྤྲུལ་སྐུའི་ལམ་ལུགས་འདི་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ད་ཡང་སྲིད་སྤྲུལ་སྐུ་ད་ཡང་སྲིད་ཞུ་གི་ད་ཡང་སྲིད་འདི་ཡང་སྲིད་ཀྱི་ལམ་ལུགས་འདི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ལམ་ལུགས་ཅིག་རེད་བ། དེ་ཡིན་དུས་ཙམ་པ་འདི་བོད་མི་རང་གིས་གསར་གཏོད་བྱེད་རྒྱུ་ཡིན་དུས་ཙམ་པ་ལ་ཡ་འདི་ཨ་ནི་བོད་མི་རང་ལ་ཡ་བདག་དབང་དང་འགན་དང་ཆ་ཚང་བོད་པ་རང་ལ་ཡོད་དུས་ཙམ་པ་ལ་ཡ་འདི་ང་ཚོ་གི་ཤེས་པའི་གི་ཐོག་ནས་ཨ་ནི་མ་འོངས་པ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་འཚོ་བཞུགས་ད་ལྟ་སྐུ་འཚོ་བཞུགས་རེད། ཨ་ནི་ལོ་130་ལྷག་ཙམ་བཞུགས་ཀྱི་ཡིན་གསུང་གི་ཡོད་རེད། དེ་བྱེད་དུས་ཙམ་པ་ད་མ་འོངས་པ་ལ་ཡ་ད་ང་ཚོ་ལོ་200་300་རྗེས་ལ་ཡ་རྒྱལ་བ་རིན་པོ་ཆེ་ད་ལྟ་བཀའ་གནང་བ་དེ་མུ་མཐུད་ནས་གནས་ཀྱི་རེད། བཀའ་དེ་ལ་ཡ་ང་ཚོ་ཤར་བསྐྱོད་བྱས་པ་ཡིན་པ་ཡིན་ན་ང་ཚོ་ད་ལྟ་མི་ཐོག་གསུམ་པ་ཆགས་བསྡད་ཡོད་རེད། མ་འོངས་པ་ལ་མི་ཐོག་བཞི་པ་ལྔ་པ་སླེབས་ཀྱི་རེད་བ། མི་ཐོག་བཞི་པ་ལྔ་པ་མི་བརྗེ་པོ་ལོག་གི་ཡོད་ནའི་ལས་བཀའ་དེ་རང་འཇགས་ཡིན་དུས་ཙམ་པ་ལ་ཡ་བཀའ་དེ་ལ་དང་ལེན་ཞུས་པ་ཡིན་པ་ཡིན་ན་མ་འོངས་པ་ལ་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ད་མ་འོངས་པར་རྒྱལ་བ་རིན་པོ་ཆེ་སྐུ་ཚེ་མ་ཟིན་པའི་སྐབས་ལ་ཨ་ནི་བོད་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་རེད། རྒྱ་གར་གྱི་ཨ་ནི་བཙན་བྱོལ་བོད་པ་འདི་སྒང་ལ་བོད་པའི་འཐབ་རྩོད་ལ་ལྟ་ཕྱོགས་ག་རེ་ཡོང་གི་རེད་ཟེར་བའི་འདིའི་དྲི་བ་འདི་རང་བཞིན་གྱིས་ཨ་ནི་ནུབ་ཕྱོགས་པ་ལྷག་པར་དུ་བོད་པའི་གནས་ཚུལ་རྒྱུས་མངའ་མེད་མཁན་མང་པོ་ཅིག་གིས་འདི་ཡོང་བསྡད་ཀྱི་འདུག་འདི་བར་ལ་ཡ་ག་རེ་ཚང་གི་མི་འདུག་ཟེར་ན། མ་འོངས་པར་རྒྱལ་བ་རིན་པོ་ཆེ་སྐུ་ཚེ་མ་ཟིན་པའི་གནས་སྟངས་ཅིག་གི་ཐོག་ནས་བསམ་བློ་བཏང་གི་ཡོད་ན་འདི། ལོ་རྒྱལ་བ་རིན་པོ་ཆེ་ད་ལྟ་བཀའ་སློབ་ཕེབས་སྟངས་བལྟས་པ་ཡིན་ན་མ་འོངས་པ་ལོ་15་20་བཞུགས་ཡས་ཀྱི་དགོངས་པ་ཅིག་དུས་རྒྱུན་ནས་ད་དེ་འདྲའི་ཞལ་བཞེས་ཅིག་ང་ཚོ་ཚང་མ་ལ་འདི་ནས་ཆོས་ཐོབ་སྟེ། ད་མ་འོངས་པའི་ལོ་5་10་15་དེ་འདྲའི་ནང་ལ་ཡ་ཨང་དང་པོ་བོད་པའི་གནས་ཚུལ་ཙམ་མ་ཡིན་པ་རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་བ་དེ་ག་རེ་ཆགས་ཀྱི་རེད། རྒྱ་ནག་ནང་ལ་འགྱུར་བ་ག་རེ་འགྲོ་གི་རེད། རྒྱ་ནག་དང་རྒྱལ་སྤྱིའི་བར་ལ་ཡང་འབྲེལ་བ་ག་རེ་འགྲོ་གི་རེད། དེ་ཚོ་ཐེངས་ལྟ་དགོས་པའི་གལ་ཆེན་པོ་རེད། འདིའི་གི་དཔེ་བས་ཨ་ནི་བོད་པའི་འཐབ་རྩོད་ཀྱི་གནས་བབ་དེ་ག་བ་འགྲོ་གི་རེད། ཨ་ནི་བོད་པའི་ངོས་ནས་འཐབ་རྩོད་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་ཕེབས་སྟངས་ག་བ་ཕེབས་ཀྱི་ཡོད་མེད། ཨ་ནི་འདིའི་གི་ཡང་སྲིད་ངོས་འཛིན་བྱེད་སྟངས་དེ་ཚོ་མང་པོ་ཅིག་རྒྱལ་སྤྱི་གི་ཆབ་སྲིད་ལ་དཔེ་རག་ལས་ཀྱི་རེད་བསམ་བསྡད་ཀྱི་ཡོད། འདི་རྒྱལ་བ་རིན་པོ་ཆེ་མ་འོངས་པའི་ཡང་སྲིད་འདི་རྒྱ་གར་ལ་འཁྲུངས་ཀྱི་ཡོད་ན་རྒྱ་གར་ནང་ས་ཆ་ག་བ་འཁྲུངས་ཀྱི་རེད། དེ་མ་ཡིན་པའི་ཡང་བོད་པའི་ནང་མི་ཞིག་ལ་འཁྲུངས་ཀྱི་ཡོད་ན་ག་བ་འཁྲུངས་ཀྱི་རེད། དུས་ཚོད་ག་འདྲ་ཅིག་ལ་འདི་རྒྱ་ནག་དང་རྒྱལ་སྤྱིའི་བར་གྱི་འབྲེལ་བ། རྒྱ་ནག་དང་རྒྱ་གར་བར་གྱི་འབྲེལ་བ་དེ་ཚོ་མང་པོ་ཞིག་ལ་ཡང་རག་ལས་ཀྱི་རེད། འདི་རྒྱལ་བ་རིན་པོ་ཆེ་རང་བཞིན་གྱི་དགོངས་པ་ཅིག་བཞེས་ཀྱི་ཡོད་རེད་བསམ་གྱི་ཡོད། དེ་མིན་སོང་ཙང་དྲི་བ་འདི་བཀོད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་མ་ཟིན་པའི་སྐབས་ལ་ཡང་བོད་པས་ག་རེ་བྱེད་ཀྱི་རེད། ཡང་ན་རྒྱ་གར་གྱིས་བོད་ཕྱོགས་ལ་ཨ་ནི་འཛིན་པའི་སྲིད་བྱུས་ཡང་ན་ལྟ་ཕྱོགས་ག་རེ་འགྲོ་གི་རེད་ཟེར་ལབ་པའི་འདི་ཅིག་དྲི་བ་འདི་ཅིག་ལྐོག་ནས་བཏང་པ་འདྲ་བོ་ཅིག་དང་། ཨ་ནི་བོད་པ་འདི་ཟུར་ཅིག་ལ་ཡ་ཨ་ནི་བཙུགས་བྱས་ཨ་ནི་དྲི་བ་བཀོད་པ་ནང་བཞིན་ཅིག་འདིའི་དྲི་བ་འདི་རང་བཞིན་གྱིས་རྒྱལ་སྤྱིའི་ནང་ལ་ཡ་འགྱུར་ལྡོག་ག་རེ་འགྲོ་གི་ཡོད་མེད་འདི་ལ་དཔེ་རག་ལས། ལྷག་པར་དུ་རྒྱ་གར་དང་རྒྱ་ནག་བར་ལ་ཡ་མ་འོངས་པའི་འབྲེལ་བ་ག་རེ་ག་འདྲ་ཅིག་ལ་ཁ་ཕྱོགས་ག་འདྲ་ཞིག་འགྲོ་གི་ཡོད་མེད་འདི་ལ་དཔེ་རག་ལས་ཀྱི་རེད། དེ་མིན་སོང་ཙང་ང་ཚོས་འདི་ལན་རྒྱབ་པའི་སྐབས་ལ་ཡ་རྒྱལ་སྤྱིའི་ནང་གི་འགྱུར་ལྡོག་འགྲོ་སྟངས་ང་ཚོ་ད་ལྟ་ཨིན་ཇི་ནང་ཇི་ཨོ་པོ་ལི་ཊིག་སི་ལབ་ཡོད་པ་འདི་ལ་དཔེ་རག་ལས་ཀྱི་རེད་བསམ་གྱི་ཡོད། ལྷག་པར་དུ་རྒྱ་གར་རང་གི་གནས་སྟངས་ད་ལྟ་རྒྱ་གར་ནང་ལ་ཡ་ཡང་ཤེས་ཡོན་པ་ལྷག་པར་དུ་སྲིད་བྱུས་ཉམས་ཞིབ་པ་མང་པོ་ཅིག་གིས་ག་རེ་བཤད་ཀྱི་ཟེར་ན། ད་རྒྱ་ནག་དང་རྒྱ་གར་བར་གྱི་འབྲེལ་བ་འདི་དམག་དོན་དང་ཚོང་འབྲེལ་ཙམ་མ་ཡིན་པ་ནི་ཧི་མ་ལ་ཡའི་རྒྱལ་རྒྱུད་ལ་དཔེ་རག་ལས། ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལ་ད་ རྒྱ་ནག་གི་ཐོག་ནས་དཔེ་བྱས་ན་བལ་ཡུལ་ནང་ལ་ཡང་ནུས་པ་ཤུགས་ཆེན་པོ་སྤུངས་བྱས་བལ་ཡུལ་ནང་ལ་ད་རྒྱ་མི་གི་ཧ་ལམ་ག་རེ་བཤད་བཤད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་འབྲུག་གི་ནང་ལ་འདི་ནང་བཞིན་ནུས་པ་ཆེན་པོ་མ་རེད། ཡང་ཧི་མ་ལའི་རྒྱལ་རྒྱུད་ནང་ལ་ཡང་ནང་ཆོས་བསྟན་བསྡད་མཁན་འདི་ནང་ལ་ཡང་རྒྱ་ནག་གི་ཤན་ཞུགས་མ་ཡོང་བའི་བསམ་ཡས་ཀྱི་སེམས་ཁྲལ་ཅིག་རྒྱ་གར་ལ་ཡང་རང་བཞིན་སླེབས་བསྡད་ཀྱི་ཡོད་རེད་ཟེར་བྱས། བྱས་ཙང་ཅིག་གི་བོད་ཀྱི་གནད་དོན་འདི་རང་བཞིན་གྱིས་ནང་ཆོས་ཀྱི་གནས་བབ་གནས་སྟངས་ཅིག་དང་ཆབ་སྲིད་ཅིག་ལ་རང་བཞིན་གྱིས་རག་ལས་ཀྱི་ཡོད། རྒྱ་ནག་ཡིན་ནའི་ནང་ཆོས་སྐོར་ལ་ཡང་ཆབ་སྲིད་ཞེ་པོ་ཅིག་བརྩི་གི་ཡོད་རེད། ནང་ཆོས་ཁྱོན་ཡོངས་ལ་ཡ་ཨ་ནི་ཅིག་རྒྱལ་སྤྱིའི་ནང་ཆོས་ཚོགས་ཆེན་ཆེ་ཤོས་དེ་རྒྱ་ནག་གྲ་སྒྲིག་བྱེད་ཀྱི་ཡོད་རེད། འདི་ནང་འདི་འདྲ་བོ་ཅིག་ཡང་རྒྱ་གར་གྱིས་ད་ག་རང་བྱེད་ཀྱི་ཡོད་རེད། བྱས་ཙང་འདི་ད་ལྟ་ཉེ་ཆར་རྒྱ་གར་གྱི་ཨ་ནི་ཕྱི་སྲིད་དྲུང་ཆེ་གནང་མྱོང་པ་ནི་རུ་པ་མ་རའོ་གིས་ག་རེ་གསུངས་ཟེར་ན། རྒྱ་གར་གྱི་ཨ་ནི་ནང་ཆོས་ལ་ཡ་ལྟ་སྟངས་འདི་ཨ་ནི་སྲིད་བྱུས་འཛིན་སྟངས་ཅིག་ལ་ཡ་རག་ལས་ཀྱི་རེད། དེ་འདྲའི་གི་འཁྱེར་སོ་བསམ་བློའི་འཁྱེར་སོ་ཅིག་ཡོད་རེད། ཡང་རྒྱ་ནག་གི་ནང་ཆོས་ལ་ལྟ་སྟངས་འདི་ལ་ཇུས་བཏང་བྱས་དབང་ཟིན་ཡ་རང་ལ་ཡ་བསམ་བློ་ཅིག་བཏང་གི་ཡོད་རེད་ཅེས་བྱས། འདི་འདྲའི་གི་ཐོག་ནས་གནད་དོན་དབྱེ་ཞིབ་འདི་འདྲའི་ཡོང་བསྡད་འདུག་འདི་འདྲ་ཡིན་སོང་ཙང་ད་ང་ཚོའི་གནས་བབ་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་དེ་ཚོ་གནས་སྟངས་ཁག་མང་པོ་ཅིག་ལ་ཡ་རག་ལས་ཀྱི་ཡོད་པ་དང་། འདི་ལ་དཔག་པའི་ཨ་ནི་ད་ལྟ་ནས་ང་རང་ཚོའི་གནས་བབ་ག་པར་སླེབས་འདུག་འདི་ལ་གྲ་སྒྲིག་བྱེད་དགོས་རེད་བསམ་གྱི་ཡོད། ད་ད་ལྟ་འགྱུར་བ་འགྲོ་སྲིད་ཀྱི་རེད་རོ། ཨ་ནི་རང་འཇགས་གནས་སྲིད་རེད། གང་ཡིན་ཟེར་ན་ད་སྲིད་བྱུས་ཟེར་དེ་སྤྱི་བཏང་ནས་ཕར་ཅིག་ཐུག་པ་ཡིན་ན་ད་གཙོ་བོ་ད་མིའི་སེམས་ཁམས་ལ་ཐུག་བསྡད་ཡོད་རེད་བ། ཁོ་ཆབ་སྲིད་ཀྱི་ནང་ལོགས་ལ་ད་འགན་འཁྱེར་མཁན་ཟེར་ནས་རེད། གང་དབུ་ཁྲིད་མཁན་རེད། ཁོ་རང་ཚོ་གི་ད་ཅིག་བོད་དོན་ཐོག་ལ་གཟིགས་ཕྱོགས་རེད། ཨ་ནི་རྒྱ་ནག་གི་དཔེར་ན་ཅིག་ག་ལོར་རྒྱ་གར་ལ་འཛིན་པའི་སྲིད་བྱུས་ཐོག་ལ་ལྟ་སྟངས་རེད། དེ་ཚོ་སྤྱི་ཡོངས་ལ་བལྟས་བྱས་ཨ་ནི་འགྱུར་བ་འགྲོ་ཡ་ལ་དེ་ད་རིམ་པས་ཀྱི་ཡོང་གི་རེད་བསམ་གྱི་འདུག་ར། ཨ་ནི་གཞི་རྩའི་ཆ་ནས་ད་ལྟ་ད་རྒྱ་གར་གཞུང་དེ་བོད་པ་ལ་དཔེ་བཀའ་དྲིན་ཆེན་པོ་རེད་ར། ད་ད་ལྟ་བར་དུ་ལ་ད་བོད་དོན་ཐོག་ལ་ཧང་སང་གི་ད་ཅིག་ག་ལོ་རྒྱབ་སྐྱོར་གནང་ཡོད་རེད་བ། དེའི་གི་ཐོག་ནས་ད་ང་ཚོ་ཡང་རེ་བ་བཟང་ས་ནས་རེ་བ་ང་ཚོ་བཟང་ས་ནས་འདུག་བཅངས་པའི་ནས་མ་འགྲིག་པ་ཟེར་གྱི་ཡོད་མ་རེད། ད་གྲ་སྒྲིག་སྡུག་ས་ནས་བྱེད་དགོས་གསུང་ཡ་ཅོ་ར། ད་ལྟ་གོང་ད་ལྟ་འབུམ་རམས་པ་ཚེ་དབང་ལགས་ཀྱིས་གསུངས་སོང་། ངའི་ངོས་ནས་གཅིག་དེ་སྐྱབས་མགོན་རིན་པོ་ཆེའི་སྐུའི་ཡང་སྲིད་སྐོར་དེ། གང་ཡིན་ཟེར་ན། གཞི་རྩའི་ཆ་ནས་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་བོད་མི་ཁག་ཅིག་གིས་དེ་འདྲ་གསུངས་ཡོང་གི་འདུག་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཡང་སྲིད་ཀྱི་སྐོར་ལ་གནད་དོན་གླེང་ཡ་དེ་སྔ་དྲགས་རེད། གང་ཡིན་ཟེར་ན་ཉེ་ཆར་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཟངས་དཀར་ལ་ཨ་ནི་བརྟན་བཞུགས་ལ་འདུག་བཀའ་སློབ་ཅིག་སྩལ་ཡོད་རེད། དེ་སྐབས་སུ་ཨ་ནི་དགུང་ལོ་130་ལྷག་བཞུགས་ཀྱི་ཡིན་ཟེར་ལབ་ཞལ་བཞེས་བཟང་པོ་མཛད་ཡོད་རེད་བ། ད་ལྟ་ད་དུས་ཚོད་ཡོད་རེད་གསུང་གི་འདུག་མི་མང་གིས། ད་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1969་ཙམ་ནས་བོད་མི་ཚོ་ལ་འདུག་བཀའ་སྩལ་ཚར་རེད། མ་འོངས་པ་སྐུ་ཕྲེང་རིམ་བྱོན་དེ་མུ་མཐུད་ནས་ཕེབས་དགོས་མིན་དེ་བོད་མི་ཚོ་ངོས་ནས་ཐག་གཅོད་དགོས་རེད། ད་1960་ནས་ད་ལྟ་བར་དུ་ལོ་ག་ཚོད་འགྲོ། 66་རེད་བ། ད་ནང་བཞིན་གྱི་ཁ་ཤས་ཤིག་དེ་འདྲ་གསུང་གི་འདུག་དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གྱ་སྟོན་སྐབས་སུ་ཨ་ནི་ང་ཚོ་སྐུ་ཡང་སྲིད་སྐོར་ལ་དངངས་སྐྲག་ཞེ་པོ་གལ་བྱུང་མ་སོང་། གང་ཡིན་ཟེར་ན་གོ་སྟོན་སྐབས་སུ་གསུང་གི་རེད་བ། ལོ་10་ཡོད་རེད། ད་ད་ལྟ་གོ་སྟོན་ཕེབས་ཚར་དུས་དུས་ཚོད་དེ་མགྱོགས་པོ་ཞེ་པོ་འགྲོ་གི་འདུག་དེ་བྱས་ནས་ང་ཚོའི་བོད་པའི་ངོས་ནས་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ། ཨ་ནི་ཅིག་སྐུ་ཡང་སྲིད་སྐོར་གྱི་བདག་དབང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡོད་པ་ཅོ་ར། དེ་མ་ཟད་ཨ་ནི་དགའ་ལྡན་ཕོ་བྲང་གི་ངོས་ནས་མ་འོངས་པར་དུ་འདེམས་སྒྲུག་གནང་གི་ཡོད་པ་བྱས། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རྒྱ་ནག་གི་བོད་ནང་ད་གསེར་བུམ་དཀྲུག་ཡ་ལ་སོགས་པ་ནི་ཕྱོགས་ཞེན་མང་པོ་ཞེ་པོ་ཅིག་བྱས་ཡོང་གི་ར། དེ་ལ་ང་ཚོའི་ངོས་ནས་གདོང་ལེན་བྱེད་དགོས་ཡ་དེ་ད་ལྟ་ནས་ད་གྲ་སྒྲིག་མ་བྱས་པ་ཡིན་ན། ཨ་ནི་སྐྱེ་མཚམས་དེ་སླེབས་དུས་རང་བཞིན་གྱི་དཀའ་ངལ་ཆགས་ཀྱི་ཡོད་རེད། ད་ལོ་རྒྱུས་ཐོག་ནས་1940་ཙམ་ནས་ང་རང་ཚོ་བོད་ཀྱི་དཔེར་ན་ཅིག་ག་རང་བཙན་གྱི་གནས་བབ་དེ་དུ་བལྟས་པ་ཡིན་ན་བོད་དེ་བོད་ལོགས་སུ་བསྡད་བྱས། དེའི་སྐབས་སུ་འཛམ་གླིང་ནང་ལོགས་ལ་དཔེར་ན་ད་ཅིག་ག་ལོ་རྒྱལ་ཁབ་སོ་སོས་ཀྱི་སོ་སོའི་གི་རང་བཙན་དང་རང་དབང་ལ་འཐབ་རྩོད་བྱས་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པ་དེ་ཚོ་ནང་འཛུལ་ཞུགས་བྱས་ཀྱི་བོད་སྐོར་བྲེལ་བ་བྱས་བསྡད་ཡོད་ར། ང་ཚོ་བོད་ལོགས་སུ་ཕྱིན་ལྷོད་ལྷོད་བྱས་བསྡད་ཡོད་རེད། ཨ་ནི་རྗེས་ལ་རྒྱ་ནག་ཏུ་འཛུལ་ཡོང་དུས་ཙམ་པ་ཨ་ནི་བོད་ཕྱི་དྲགས་ར་བ། དེ་གཅིག་བྱས། གཉིས་པ་དེ་ད་ལྟ་ཆོལ་ཁ་གསུམ་ང་ཚོ་ད་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དགོངས་པ་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་མ་བརྟན་ཟེར་དེ་གཙོ་བོ་དེ་སློབ་མ་ལ་རག་ལས་བསྡད་ཡོད་ར། བླ་མ་དང་སློབ་མའི་གི་ད་དཔེར་ན་དེ་དམ་ཚིག་ལ་རག་ལས་བསྡད་ཡོད་ར། ད་ངའི་ངོས་ནས་བསམ་ཚུལ་ཞུ་ཡ་དེ་འདི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མཚམས་མཚམས་དེ་ཡོང་གི་འདུག་ད་ང་ཚོ་དེང་སང་ཅིག་ག་ལོ་སྤྱི་ཚོགས་དྲ་རྒྱའི་སྒང་ལ་ད་ཅིག་གཏམ་བཤད་གནང་བསྡད་མཁན་མང་པོ་ཞེ་པོ་ཅིག་འདུག་ཁོ་རང་ཚོའི་གི་གནས་ཚུལ་མང་པོ་ཅིག་ཨ་ནི་མཚམས་མཚམས་ད་ཅིག་མགོ་ཚོས་ཀྱི་ཡོད་པ་ལ་སོགས་པ་དང་། ཡང་མཚམས་མཚམས་མགོ་མ་ཚོས་པའི་ཐོག་ནས་དུ་ཅིག་བཤད་བཞག་དུས་ཙམ་པ་ཨ་ནི་མི་མང་དཀྱུས་མ་ཚོས་རང་བཞིན་གྱིས་དེ་ལ་བལྟས་དེ་ལ་ཉན། འདི་གི་ཐོག་ནས་ཨ་ནི་ཕྱོགས་རིས་ཀྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་བྱུང་གི་འདུག་ད་ང་རའི་ངོས་ནས་འབོད་སྐུལ་དེ་ག་ལབ་ན། སྤྱི་ཚོགས་འཆམ་མཐུན་དང་ང་ཚོ་ཆོལ་ཁ་གསུམ་མཐུན་སྒྲིལ་དགོས་ཡ་ལ་ཤུགས་སྐྱོན་པ་ན་ཡག་ག་འདུག་ད་ནང་བཞིན་གྱི་དེ་འདྲའི་སྤྱི་ཚོགས་དྲ་རྒྱའི་སྒང་གཏམ་བཤད་གནང་བསྡད་མཁན་དང་དུ་བཀའ་མོལ་གནང་བསྡད་མཁན་དེ་ཚོ་གི་ཁ་ཕར་རྒྱ་ནག་ལ་བསྟན་བྱས་རེད་བ། ཕར་ཅིག་གསུང་ཐུབ་པ་ཡིན་ན་རེད་བ། ཨ་ནི་ཕྱི་རྒྱལ་ཁག་བཞུགས་མཁན་ཚོ་ཨིན་སྐད་ནས་ཡག་ཐག་ཆོད་ཡོད་རེད་བ། རྒྱ་གར་ནང་ཡོད་པ་ཡིན་ན་ཧིན་སྐད་ནང་གསུངས་པ་ཡིན་ན་དེ་གི་ནུས་པ་ཆེ་བ་ཐོན་གྱི་རེད་བསམ་གྱི་འདུག་དེ་ཚོ་ང་ཚོ་གྲ་སྒྲིག་སྡུག་ས་ནས་བྱེད་དགོས་ཡ་ཅོ་ར། དེ་གནད་འགག་ཆགས་ཡོད་ལགས། ད་ལྟ་སྐུའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བྱས་ད་གནས་ཚུལ་རྒྱ་ཁྱབ་ཆེན་པོ་ཞེ་པོ་ཕྱིན་རེད་བ་ལ། འདིའི་ནང་ལོགས་ཀྱི་ཡང་གནས་ཚུལ་ཁག་ཅིག་ལ་ཡང་ཅིག་དངོས་ཡོད་གནས་ཚུལ་མ་ཡིན་པ་འདི་འདྲའི་བྲིས་ཡས་འདྲ་བོ་དང་འདི་འདྲའི་འདྲ་བོ་ཅིག་ཐུགས་སྣང་བྱུང་སོང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་7་པའི་ཚེས་2་ལ་ཨ་ནི་དུ་ཡོངས་ཁྱབ་གསལ་བསྒྲགས་དུ་མཛད་ཡོད་རེད། དེའི་རྗེས་ལ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་དུ་ཨ་ནི་ལན་འདེབས་ཅིག་དུ་བྱས་ཡོད་རེད། ད་དེ་ལས་གལ་ཆེ་བ་དེ་ ང་ཚོའི་ངོས་ནས་རྒྱ་ནག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་བདག་དབང་དེ་ཨ་ནི་རྒྱ་ནག་གཞུང་ལ་ཡོད་པ་བཤད། དེ་མ་ཟད་ཨ་ནི་གཅིག་སྐུའི་ཡང་སྲིད་དེ་མ་འོངས་པ་ཨ་ནི་གསེར་བུམ་དཀྲུགས་ནས་གདམ་གྱི་ཡིན་ཟེར་ཞོར་ར། ད་དེའི་ཁོ་རང་ཚོའི་ངོས་ནས་ད་འཛམ་བུ་གླིང་སྤྱི་ལ་འཁྱོག་བཤད་བྱས་ཏེ་དེའི་ད་ཅིག་ག་ལོར་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན་ད་ཅིག་དེའི་གསལ་བསྒྲགས་མ་བསྐྱངས་གོང་ལ་དཔེར་ན་ཟླ་བ་གཉིས་གསུམ་གོང་ལ་ཡར་ཕྱིན་པ་ཡིན་ན་རྒྱ་ནག་གིས་དཔེར་ན་ཅིག་ག་ལོར་རེད། ཨ་ནི་བོད་ནང་ལོགས་ལ་ད་ཅིག་ག་ལོར་རེད། ཨེ་ཤ་ཡ་ཁུལ་གྱི་ཨ་ནི་ནང་པའི་རྒྱལ་ཁབ་ཀྱི་ད་ཅིག་ནང་པའི་ད་ཆོས་ཚོགས་ཀྱི་དབུ་ཁྲིད་ཡོད་རེད་བ། ཁག་མང་པོ་ཞེ་པོ་ཅིག་འདུག་ལྷ་ས་ལ་ཕར་འདུག་ཁོ་རང་ཚོ་མགྲོན་འབོད་བྱས། ཨ་ནི་འདིའི་སྐབས་སུ་ད་ཇི་མ་ཇི་བཞིན་ང་ཚོ་ལ་མ་ཅིག་ག་ལོར་རེད། ད་གསར་འགྱུར་བརྒྱུད་ལམ་ཁག་ནས་ང་ཚོ་ཚོ་མཐོང་ཡོད་མ་རེད་དེ། ཡིན་པས་ནས་ད་གསེར་བུམ་དཀྲུག་ཡ་ལ་སོགས་པ་དང་ཨ་ནི་སྐུའི་ཡང་སྲིད་ཀྱི་བདག་དབང་འདི་རྒྱ་ནག་གཞུང་ལ་ཡོད་པ་བརྗོད་ར། དེ་ཁོ་རང་ཚོ་ལ་བཤད་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ད་དེའི་འཁྱོག་བཤད་ཀྱི་རྣམ་པ་གཅིག་ཆགས་བསྡད་ཡོད་ར། ད་ཕྱིས་སུ་ཞུས་པ་ཡིན་ན་དཔེར་ན་ད་བལ་ཡུལ་ནང་གི་དཔེར་ན་ད་ལྟ་ད་ཁོ་རང་གི་མཚན་དེ་ཉིད་རྗེས་སུ་བལ་ཡུལ་རང་དུ་གནས་སྡོད་བྱེད་མཁན་གྱི་ད་ལྟ་འདིར་ཤག་སློབ་དཔོན་ཅིག་རེད་ཤག་ད་ཁོ་རང་གི་ནང་ཆོས་ཐོག་ལ་ལོ་30་སློབ་སྦྱོང་བྱས་ཡིན་ལབ་ནས་དེ་འདྲའི་གི་ཅིག་ག་ལོར་རེད། ཅིག་བྱས་པའི་ད་ལོ་རྒྱུས་དེ་འདུག་ཁོ་རང་གིས་ག་རེ་བཤད་ཤག་ཞུས་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་ཨ་ནི་མ་འོངས་པའི་སྐུའི་ཡང་སྲིད་དེ་ཨ་ནི་གསེར་བུམ་དཀྲུགས་ནས་གདམ་གྱི་རེད། དེས་མ་ཚད་ཨ་ནི་གལ་ཏེ་ཨ་ནི་སྐུ་ཕྲེང་15་པ་དེའི་ངོས་ནས་རྒྱ་ནག་གཞུང་གིས་དཔེར་ན་བཀའ་ལ་བརྩི་སྲུང་མ་བྱས་པ་དང་ཨ་ནི་དེ་འདྲ་མ་བྱས་པ་ཡིན་ན་ཡང་འདུག་སེ་མར་ཕུད་ཡ་ཡོད་རེད་ད། རེད་བ། ད་ཅིག་སྐུ་ཕྲེང་15་པ་ད་མ་རེད་ལབ་ནས་ད་ཅིག་ཡང་ཁོ་རང་ཚོས་ངོས་འཛིན་བྱེད་ཀྱི་ཆོག་མཆན་ཡོད་རེད། ད་ཁོ་རང་གིས་ད་འདི་ཚོ་འཁྱོག་བཤད་འདི་ཚོ་ག་ལབ་ན་རྒྱ་ནག་གིས་ད་འཁྱོག་བཤད་བྱེད་སྟངས་ཀྱི་རྣམ་པ་ཐབས་མཁས་པོ་ཞེ་པོ་ཅིག་ར། རྒྱ་ནག་མི་གིས་འདུག་བཤད་བསྡད་པ་ཡིན་ན་རང་བཞིན་གྱིས་འཁྱོག་བཤད་ཀྱི་རྣམ་པ་ཆགས་འགྲོ་གི་ར། ཡིན་པས་ན་ད་ཕྱི་ལོགས་ལ་དེ་བལ་ཡུལ་ནང་ལོགས་ཡོད་པའི་གི་ད་ཅིག་ག་སློབ་དཔོན་ཆེན་མོ་ད་ལོ་30་ལྷག་ནང་ཆོས་སློབ་སྦྱོང་བྱེད་མཁན་ཡིན་ཟེར་མཁན་ཅིག་གིས་དེ་འདྲས་བཤད་ཡོང་དུས། ད་དེ་ཚོ་དཔེར་ན་ཅིག་མི་མང་པོ་ཅིག་རང་བཞིན་གྱིས་ཡང་དེའི་ཕྱོགས་ལ་བསམ་བློ་འགྲོ་སྲིད་རེད་བ། ད་དེ་འདྲས་དཔེར་ན་མང་པོ་ཞེ་པོ་ཅིག་ཡོང་གི་འདུག་འདི་མ་ཚད་དཔེར་ན་ད་ཅིག་ག་ལོར་རེད། ད་རྒྱ་གར་ནང་རྟེན་གཞི་བྱས་པའི་ད་ཅིག་ག་ལོ་རྒྱ་ནག་གི་ད་ལྟ་ང་ཚོ་གཞུང་ཚབ་ཟེར་བ་ར། དེ་གི་དཔེར་ན་མགྲིན་ཚབ་པ་ད་མོ་རང་ག་དུས་ཡིན་པས་ནས་ཅིག་བོད་ནང་ལོགས་ལ་ཅིག་ག་ལོར་ད་ཡར་རྒྱས་ཀྱི་རྣམ་པ་རེད། ག་རེ་ཡིན་པས་ནས་ར། འདི་ཚོ་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་དྲིལ་བསྒྲགས་བྱས་བསྡད་མཁན་ཅིག་རེད་ར། ཨ་ནི་འདི་མ་ཚད་ཡོད་ར། ཨ་ནི་སྐྱབས་མགོན་ཆེན་གྱི་ཡང་སྲིད་སྐོར་ལ་ད་ལྟ་ཡོངས་ཁྱབ་གསལ་བསྒྲགས་མ་མཛད་གོང་དེ་ལ་ཨ་ནི་རྒྱ་གར་གྱི་གསར་འགོད་པ་ད་ལྟ་རུ་ཁག་ཅིག་འདུག་ཨ་ནི་ད་ལྟ་ང་ཚོ་གངས་རིན་པོ་ཆེ་རེད། ལྷག་པར་དུ་ཨ་ནི་ལྷ་ས་ཁུལ་ལ་འདུག་ཁོ་རང་ཚོ་ལྟ་སྐོར་ལ་འདུག་མགྲོན་འབོད་བྱས་ཡོད་རེད་བ། དེ་ནང་ལ་གསར་འགོད་པ་ཁག་ཅིག་གིས་དཔེར་ན་ཨ་ནི་བོད་ནང་ལོགས་ལ་རྒྱ་ནག་ངོས་ནས་ད་འཛུགས་སྐྲུན་ག་རེ་འཛུགས་སྐྲུན་གྱི་ལས་གཞི་གང་དང་གང་སྤེལ་ཡོད་མེད་སྒང་ལ་ད་ཅིག་སྤོབས་པ་ཆེན་པོའི་ངང་འདུག་བཤད་ཡོང་གི་འདུག་དེ་ལ་བར་སྐབས་ཅིག་ལ་ང་རང་གིས་ལན་འདེབས་བྱས་ཡོད། གང་ཡིན་ཟེར་ན་གལ་ཏེ་དངོས་གནས་རྒྱ་ནག་གིས་བོད་ནང་འཛུགས་སྐྲུན་བྱས་པ་དང་དེ་ཚོ་ད་ཅིག་འཁྱོག་བཤད་ཀྱི་རྣམ་པ་དེ་ཚོ་ཅིག་ད་ཅིག་གནས་ཚུལ་བཀོད་དགོས་ཀྱི་ཡོད་ན་ལྷ་ས་རང་འགྲོ་དགོས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་དྲ་རྒྱའི་སྒང་ལ་མང་པོ་མཐོང་ཡ་ཡོད་རེད། ཁ་ཡོད་ལག་ཡོད་དེ་དངོས་གནས་བོད་ནང་ལ་བོད་མི་ཚོ་དཀའ་ངལ་ག་རེ་མྱོང་གི་འདུག་སྡུག་བསྔལ་ག་ད་ཅིག་ག་ལོར་རྒྱ་ནག་གིས་དཔེར་ན་སྲིད་བྱུས་ག་རེ་ག་རེ་འཛིན་གི་འདུག་དེ་ཚོའི་སྒང་གནས་ཚུལ་བཀོད་ཐུབ་ན་ཡག་པོ་འདུག་ང་རང་ཚོ་ཞུ་བའི་གོ་སྐབས་བྱུང་། དེ་འདྲའི་རྒྱ་ནག་གིས་ད་ལྟ་འཁྱོག་བཤད་བྱས་རེད། དེ་ཚོ་མང་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་འདུག་འདི་ནང་ལ་ད་ནི་གསར་འགོད་པ་གཅིག་འདུག་ཁོ་རང་མིང་དེ་ཁ་སང་ངས་འདུག་མིང་འབོད་བྱས་ཡོད། ཁོ་རང་མིང་ལ་ཨ་ཏུལ་ཨ་གར་ཝལ། ཁོ་རང་ད་ལྟ་འདིར་ཤག་ཧིན་དི་ཁ་པར་གྱི་དཔེར་ན་ད་གསར་འགོད་པ་རྒན་པ་གཅིག་རེད་ཤག་ཁོ་རང་གིས་བོད་ལ་དཔེ་ཁོ་རང་རྒྱ་ནག་གིས་ད་ལྟ་ད་ཅིག་གཏན་འབེབས་བྱས་པའི་ཚིག་ཤིས་ཙང་དེ་ཅིག་ད་བེད་སྤྱོད་བྱས་བྱས་དཔེ་ཁོ་རང་ཞེ་པོ་ཅིག་ད་ཁོ་རང་ལྟ་སྐོར་ཕྱིན་དེ་ཚོ་ཡོངས་ཁྱབ་ད་ཅིག་འབོད་སྒྲ་ཞེ་པོ་བྱས་བསྡད་ཀྱི་འདུག་ད་གསར་འགོད་པ་རྒན་པ་ཅིག་གིས་གལ་སྲིད་རྒྱ་ནག་གིས་འཁྱོག་བཤད་བྱེད་རྒྱུ་ནང་ཚོ་དུ་བཀོད་བྱས་སྤེལ་གྱི་ཡོད་ན་ད་མི་མང་དཀྱུས་མ་ལ་ཁག་མི་འདུག་ད་དེ་འདྲའི་གི་གནས་ཚུལ་དེ་ད་བར་སྐབས་ཅིག་ལ་འདུག་བྱུང་ཡོད་རེད། ད་རིམ་པས་ད་དུང་ངས་མུ་མཐུད་ནས་ཡོང་གི་རེད་བསམ་གྱི་འདུག་དེ་ལ་ད་ང་ཚོའི་ངོས་ནས་གྲ་སྒྲིག་དང་གདོང་ལེན་བྱས་ཆོག་ར་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ད་ལྟ་དེ་ད་ལྟ་གསེར་བུམ་དཀྲུག་ཡག་གི་སྐད་ཆ་དེ་ཡང་ནས་ཡང་ནས་ཡང་དུ་སླེབས་ཀྱི་འདུག་ཨ་ལ། ད་རིང་སང་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བ་ཡོད་པའི་གི་ཐོག་ནས་ད་ཅིག་གྲོས་གླེང་རབ་དང་རིམ་པ་མང་པོ་ཞིག་ཚོགས་ཀྱི་འདུག་དེའི་ནང་ལོགས་ལ་ཡ་གསེར་བུམ་དཀྲུག་ཡག་སྐོར་ལ་ཡ་ཅིག་ལུང་པ་གང་དུ་18་གསུང་གི་འདུག་བྱས་ཙང་དེ་མཚམས་མཚམས་དེ་ཚོ་ལ་ཅིག་ཉམས་ཞིབ་ཡག་པོ་མེད་པའི་གི་ཐོག་ནས་མར་གསུངས་པ་ཡིན་པ་ཡིན་ན། དེ་ཕན་ལས་གནོད་ཆེ་བ། བསམ་བློའི་ནང་ལོགས་ད་ཀུན་སློང་ད་ཁོ་ཅིག་གསལ་བཤད་བྱེད་ཀྱི་ཡོད་པའི་རྣམ་པ་འདྲ་ཅིག་རེད། ཡོད་པ་ཡིན་ནའི་གསལ་བཤད་ཐེབས་ཀྱི་ཡོད་མ་རེད། སྐད་ཆ་ག་རེ་བྱས་ནས་ཐེབས་ཀྱི་ཡོད་མ་རེད་ཞུས་པ་ཡིན་པ་ཡིན་ན། དེ་རྒྱ་ནག་གིས་བཤད་བསྡད་ཀྱི་དེ་གསལ་བཤད་བྱེད་མཁན་དེ་གིས་བཤད་བསྡད་ཀྱི་ཡོད། བཤད་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་དེ་སོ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 ་ཡང་བོད་པའི་གཏམ་དཔེ་ནང་ལ་ཡ་ར་བའི་འོག་ཏུ་ར་ལ་ཞུས་ལབ་ཡ་ཅིག་ཡོད་ར། དེ་འདི་ནང་བཞིན་ཆགས་ཀྱི་འདུག་དེ་བྱེད་དུས་ཙམ་པ་ད་གསེར་བུམ་དཀྲུག་ཡག་གི་ལམ་ལུགས་དེ་1912་ནས་ཚར་ཚར་རྫོགས་ཚར་ད་ལྟ། ག་ཅི་ལ་གསེར་བུམ་དཀྲུག་ཡག་དེ་འབྲེལ་བ་ཡོད་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་དུས་ན། བོད་རྒྱ་གཉིས་ཀྱི་མཆོད་ཡོན་གྱི་འབྲེལ་བ་བཤད་དགོས་རེད་བ་ལ། བོད་རྒྱ་གཉིས་ཀྱི་མཆོད་ཡོན་གྱི་འབྲེལ་བ་ལ་ཡ་གཞི་བཞག་པའི་གི་ཐོག་ནས་ཨ་ནི་གསེར་བུམ་དཀྲུག་ཡག་གི་ད་ཅིག་ལམ་ལུགས་འདི་ཨ་ནི་ཅིག་རྒྱ་ནག་གོང་མས་ཀྱི་ཨ་ནི་བོད་ནང་ལ་ཡ་ད་ལག་བསྟར་བྱས་པའི་སྐད་ཆ་བཤད་ཀྱི་ཡོད་ར། ཡིན་པ་ཡིན་ནའི་ད་ལྟ་རྒྱ་ནག་གི་དེ་རིང་སང་འཁྱོག་བཤད་བྱས་དེ་ག་རེ་ལབ་ན། གོང་མ་ཆན་ལུང་གིས་1793་ལོ་ལ་ཡ་ཨ་ནི་གཏན་འབེབས་བྱས་པའི་གི་ཨ་ནི་ཡིག་ཆ་ཅིག་ཡོད་རེད་ཟེར་ར། ཡིག་ཆ་འདི་ལ་ཡ་ཨ་ནི་ཅིག་སྒྲིག་ཡིག་དོན་ཚན་29ལབ་ཀྱི་ཡོད་རེད། ཨ་ནི་སྒྲིག་ཡིག་དོན་ཚན་29འདིའི་ནང་ལོགས་ལ་ཡ་དོན་ཚན་དང་པོ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཨ་ནི་ཡང་སྲིད་ངོས་འཛིན་བྱེད་དགོས་ཀྱི་ཡོད་ན་ཨ་ནི་སྲིད་དཔུང་དཀྲུགས་པའི་ཐོག་ནས་ཨ་ནི་ཡང་སྲིད་ངོས་འཛིན་བྱེད་དགོས་རེད། འདི་བྱས་ཚར་བའི་རྗེས་ལ་ཡ་ཨ་ནི་རྒྱ་ནག་གཞུང་ལ་ཡ་བཀའ་འཁྲོལ་ཞུ་དགོས་རེད་ཟེར་ནས་འདི་འཁོད་ཡོད་རེད། ཡིག་ཆ་འདི་ནང་ཡིན་པ་ཡིན་ནའི་ཡིག་ཆ་འདི་ཨ་ནི་རྒྱ་ནག་གི་དོན་དམར་པོའི་གཞུང་གི་རྗེས་ལ་ཡ་བཟོས་བསྡད་པ་རེད་མ་གཏོགས་ཅིག་གི་དོན་ཚན་29རེད་ལབ་པའི་གི་དོན་དག་རྒྱ་ནག་གོང་མ་སུ་གཅིག་གིས་ད་ལྟ་བོད་ལ་གཏན་འབེབས་བྱེད་རྒྱུ་གི་ཁོ་སྲོལ་ཡིག་དང་ཁོ་སྒྲིག་གཞི་མང་པོ་ཁོ་བོད་ལ་ཡ་གཏན་འབེབས་བྱས་ཡོད་རེད། བོད་དང་འདི་སྐོར་ཆོས་ཀྱི་འབྲེལ་བ་ཤུགས་ཆེན་པོ་ཡོད་ར། ཡིན་པ་ཡིན་ནའི་ད་ལྟ་རྒྱ་ནག་གི་བཤད་ལ་ཡ་ཡིག་ཆ་དོན་ཚན་29རེད། འདི་གི་ནང་ཚན་དང་པོ་འདི་རེད། གཉིས་པ་རེད། གསུམ་པ་རེད་ལབ་ཡ་དེ་ཕྱིས་སུ་རྒྱ་ནག་གིས་བཟོས་བཞག་པ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ད་ལྟ་རྒྱ་ནག་ལ་ཡ་ད་དེ་འདྲས་ཅིག་ཡོད་པ་ཡིན་པ་ཡིན་ན། ཡིག་ཆ་ཨ་མ་དེ་བསྟན་ཤོག་ད་ལབ་དུས་ཙམ་པ་ད་ལྟ་བར་དུ་བསྟན་ཡ་ཡོད་མ་རེད། ད་ཡིག་ཆ་ཨ་མ་དེ་སྟོན་ཡ་ཡོད་མ་རེད། ཡིག་ཆ་ཨ་མ་དེ་ཨ་ནི་གཙུག་ལག་ཁང་དང་པོ་ཏཱ་ལ་ལ་སྔོན་མ་ཡོད་རེད། ཨ་ནི་འདི་བརླག་བཞག་ཟེར་ར། ཨ་ནི་འདི་ནང་ལ་ཡིག་སྟོང་ཞེ་པོ་ཐེབས་ཤག་འདི་ཨ་ནི་ད་ལྟ་ཡོད་པ་འདི་ཨ་ནི་འདི་གི་ཨ་ནི་ཅིག་བཤུས་སྐྱོ་ཡིག་ཆ་ཡོད་ར། ད་ལྟ་འདི་ཨ་ནི་འདི་བཤུས་བཞག་པ་ཡིན། འདི་འདྲས་ཅིག་མ་གཏོགས་ཅིག་ཡིག་ཆ་དངོས་གནས་འདི་མེད་པ་འདི་གསལ་པོ་གསལ་རྐྱང་རེད། འདི་བྱེད་དུས་ཙམ་པ་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ཀྱིས་ཨ་ནི་བོད་རིག་པའི་གི་སྡིངས་ཆའི་ཐོག་ལ་ཡ་ཨ་ནི། ཕལ་ཆེར་2022ཡིན་པ་ཡོད། 22ལ་ཨ་ནི་འདི་གི་ཡིག་ཆ་ཉི་ཤུ་དོན་ཚན་ཡང་དེ་འདྲ་ཡིག་ཆ་སྒྲིག་ཡིག་དེ་འདྲ་29ལབ་ཡ་བརྗོད་ར། འདི་མེད་པ། འདི་རྒྱ་ནག་གི་སྐྱག་རྫུན་ཡིན་པ། རབ་དང་རིམ་པ་ལུང་དང་རིགས་པ་ཡིག་ཆ་ལོ་རྒྱུས་ཁུངས་གཏུགས་ནས་ཡ་ཨ་ནི་རྒྱལ་སྤྱིའི་སྟེང་ལ་ཡ་གསལ་བསྒྲགས་བྱས་ཚར། འདིའི་ཐོག་ལ་ཡ་ད་ལྟ་བར་དུ་རྒྱ་ནག་ངོས་ནས་ཨ་ནི་འདི་ལ་ཡ་ཅིག་ཁ་ལོ་འདི་མ་ཡིན་པ་དང་ཨ་ནི་འདིའི་ཐོག་ལ་མ་ཡིན་པའི་སྒྲུབ་བྱེད་ད་ལྟ་བར་དུ་རྒྱ་ནག་གཞུང་གིས་གཅིག་ཡང་ད་ལྟ་སྒྲུབ་ཐུབ་ཡོད་མ། ཞིབ་ཕྲ་འདིའི་ཐོག་ལ་ཡ་ཨ་ནི་ཅིག་གཟིགས་འདོད་ཡོད་པ་ཡིན་ན་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་སྤྲུལ་སྐུ་དང་འབྲེལ་བ་ཡོད་པའི་གི་ཅིག་ཉམས་ཞིབ་ཀྱི་ད་ལྟ་དེབ་ཅིག་ཕྱོགས་སྒྲིག་ཞུས་ཡོད་རེད། དེའི་ནང་ལོགས་ལ་ཡ་ད་ཅིག་ག་ལ་གང་འཚམ་ཅིག་གྲ་རྒྱས་པོ་ར་ཞིག་འདུག་འདི་གཟིགས་གནང་ན། དེ་བྱེད་དུས་ཙམ་པ་འདི་ནང་ཡིག་ཆ་མང་པོ་ཅིག་འདི་ནང་འཁོད་བསྡད་ཀྱི་འདུག་ལ། བྱས་ཙང་ངས་དེ་འདྲ་བཤད་དེ་ཡིག་ཆ་རང་ལ་ཁུངས་གཏུགས་ནས་མར་ཞུ་གི་ཡོད། བརྩོན་འགྲུས་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ཆ་ལ་ཡ་བོད་ཀྱི་གནད་དོན་འདི་ད་ལྟ་དཀའ་རྙོག་འདི་སེལ་མེད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་ན་ད་དགུང་ལོ་བགྲེས་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་མ་འོངས་པ་ལ་ཡ་ད་གནས་སྟངས་འདི་འདྲའི་ཅིག་གི་འོག་ནས་གལ་སྲིད་ད་རྒྱལ་བའི་ཡང་སྲིད་གཉིས་འདི་འདྲ་བྱུང་བ་ཡིན་ན། ཨ་ནི་ད་ཅིག་ད་ལྟ་ནེ་རུ་པ་མ་རའོ་གིས་གསུངས་པ་གཞིར་བཟུང་གིས་ད་ཅིག་རྒྱ་གར་གྱི་ངོས་ནས་ཡང་ཅིག་རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡ་བཞེངས་ཕྱོགས་འཛིན་དགོས་ཡ་ཡོད་མ་རེད། དེ་འདྲ་གསུངས་པ་དེ་མ་འོངས་པ་ལ་ཡང་ཅིག་རྒྱ་གར་གྱི་ངོས་ནས་དེ་འདྲའི་གི་ཐོག་ལ་ཡང་ཅིག་བཞེངས་ཕྱོགས་འཛིན་དགོས་ཡ་དེ་འདྲའི་གལ་ཆེ་ལོས་ག་ཚོད་ཟེར་གྱི་འདུག་ཨ་ནི་བཞེངས་ཕྱོགས་ཅིག་རྣམ་པ་ག་འདྲ་འདྲ་བོ་ཅིག་འཛིན་དགོས་ཀྱི་རེད་དྲན་གྱི་འདུག་ཡང་སྲིད་གཉིས་ཡོང་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་ཐག་ག་རེ་ཆོད་པ་ཡིན་ནའི་ད་ག་རང་། ཨ་ནི་བོད་ཕྱི་ནང་གཉིས། ལྷག་པར་དུ་ཧི་མ་ལའི་རྒྱལ་རྒྱུད་ཀྱི་མི་རིགས། ཨ་ནི་འདི་སྒང་ལ་ཡ་རྒྱ་གར། ཨ་ནི་འདི་མ་ཡིན་པའི་བོད་དོན་རྒྱབ་སྐྱོར་བྱེད་མཁན། ཨ་ནི་ད་འཛམ་བུ་གླིང་ཁྱོན་ཡོངས་ནས་ད་རྒྱལ་བ་རིན་པོ་ཆེའི་ཐུགས་ཐག་ག་རེ་གཅོད་པ་ཡིན་ནའི་ད་ག་རང་ངོས་འཛིན་བྱེད་འགྲོ་གི་རེད། ད་ཏན་ཏན་རྒྱ་མི་གིས་ད་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡ་ཨ་ནི་ཁོ་ཇུས་གཏོགས་བྱས་པ་ནང་བཞིན་ཏན་ཏན་ཁོ་རང་ཚོ་རང་གིས་ཡང་ཅིག་གི་ཡང་སྲིད་ཡིན་ཟེར་བྱས་རྫུན་མ་ཅིག་འཁྱེར་ཡོང་མདོག་ཁ་པོ་རེད། ཡིན་པ་ནི་འདི་ལ་སུ་གང་གིས་ཁེ་གུ་ཅིག་བརྩི་གི་མ་རེད། ག་ན། རྒྱལ་བ་རིན་པོ་ཆེ་ཡང་སྲིད་འདི་བོད་པའི་གི་ཡང་སྲིད་རེད་བ། བོད་པའི་ཡང་སྲིད་གཅིག་ལ་ཡ་རྒྱ་མི་གིས་ཨ་ནི་ཐེ་བྱུས་བྱས་ནས་ཆབ་སྲིད་བརྩད་ནས་ཨུ་ཚུགས་བརྒྱབ་པའི་དེ་ལ་ཡ་སུ་གང་ངོས་འཛིན་བྱེད་ཀྱི་མ་རེད། བྱས་ཙང་། རྒྱལ་བ་རིན་པོ་ཆེ་ཡང་སྲིད་གཉིས་ཡོང་ཡ་ཡོད་མ་རེད། ད་ཡིན་པ་ནས་འདི་ལ་ཡ་ད་ལྟ་ནས་ངོས་ནས་ང་ཚོས་གྲ་སྒྲིག་བྱེད་དགོས་ཡ་གནས་སྟངས་ཁག་ཁ་ཤས་ཤིག་ག་རེ་འདུག་ཟེར་ན། ད་ལྟ་ཨིན་ཇི་ནང་ལ་ཡ་ནེ་རེ་ཊིབ་ལབ་ཀྱི་རེད་བ། ད་གནས་ཚུལ་འགྲེལ་བརྗོད་བྱེད་སྟངས་ཅིག་འདི་ནང་ལ་ད་ལྟ་ང་ཚོའི་སྲོལ་རྒྱུན་གྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་ངོས་འཛིན་ཡང་སྲིད་ངོས་འཛིན་བྱེད་ཡ་དེ་ལ་ཡ་ད་དུས་རྒྱུན་རྒྱལ་བ་རིན་པོ་ཆེ་གཅིག་ཞིང་ལ་ཕེབས་པའི་གཞུག་ལ་ཨ་ནི་ཡང་སྲིད་ཕེབས་ཡོང་གི་རེད་བ། ཡིན་ནའི་བོད་བརྒྱུད་ནང་བསྟན་ནང་ལ་ཡ་ཡང་སྲིད་ངོས་འཛིན་བྱེད་སྟངས་རྣམ་གྲངས་མང་པོ་ཡོད་རེད། དེ་ཚོ་ད་ལྟ་ངོས་ནས་འཛམ་གླིང་ནང་ལ་ཡ་ངོ་སྤྲོད་བྱེད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་ཡང་སྲིད་ངོས་འཛིན་བྱེད་སྟངས་དཔེར་ན། དེ་ལ་ཡ་ད་ལྷག་པར་དུ་ད་ལྟ་མ་ཏི་སྤྲུལ་སྐུ་གི་ཡང་སྲིད་ངོས་འཛིན་བྱེད་སྟངས་གཅིག་ཡོད་རེད། འདི་བླ་མ་བླ་སྤྲུལ་ཁག་མང་པོ་ཅིག་འདིའི་བརྒྱུད་ནས་ངོས་འཛིན་བྱས་པ་དེ་འདྲ་ཡོང་གི་རེད། མ་འོངས་པ་ཏན་ཏན་མ་ཏི་སྤྲུལ་སྐུ་ལག་ལེན་བྱེད་དགོས་ཡ་གནས་སྟངས་ཡོང་སྲིད་ཀྱི་རེད། འདི་ད་ལྟ་ནས་ངོ་སྤྲོད་བྱེད་དགོས་ཡ་དང་། འདི་བོད་པའི་སྲོལ་རྒྱུན་གྱི་ལམ་ལུགས་རང་ཡིན་པ། ཨིན་ཇི་ནང་ལོགས་ལ་ཡ་Traditional Tibetan Culture རེད་བ། འདི་ངོས་འཛིན་བྱེད་ཡ་འདི་ད་ལྟ་ངོས་ནས་ལབ་ཡ་དེ་གལ་ཆེན་པོ་རེད་ཤག་ག་ན་རྒྱ་མི་གིས་འདི་སྐོར་ལ་ཡ་ཐེ་བྱུས་བྱས་ནས་ད་ད་ལྟ་ག་རེ་ཞུ་ན་གསེར་བུམ་དཀྲུག་ཡ་འདི་ཨ་ནི་Traditional རེད་ལབ་ཡ་ཅིག་རེད་བ། གསེར་བུམ་དཀྲུག་ཡ་གཅིག་པོ་འདི་ཨ་ནི་ད་དུས་རྒྱུན་གྱི་ རྒྱལ་བ་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱེད་སྟངས་རེད་བྱས་བྱས་འདི་ཨུ་ཚུགས་རྒྱབ་པའི་གི་འབད་བརྩོན་ཅིག་བྱེད་ཀྱི་འདུག་ག། བྱས་ཙང་འདིའི་ཐོག་ནས་ད་ལྟ་ནས་ཨ་ནི་ད་ཡང་སྲིད་ངོས་འཛིན་བྱེད་སྟངས་སྣ་མི་འདྲ་མང་པོ་ཡོད་པ་དང་། ཨ་ནི་འདི་མ་ཡིན་པའི་ཅིག་ད་ཡང་སྲིད་འདི་རྒྱ་གར་ལ་འཁྲུངས་སྲིད་ཀྱི་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་འཁྲུངས་སྲིད་ཀྱི་རེད། འདི་མ་ཡིན་པའི་གནས་སྟངས་ག་རེ་ནས་ཡོང་སྲིད་ཀྱི་རེད། བྱས་ཙང་འདི་ད་ལྟ་ངོས་ནས་རྒྱ་གར་གཞུང་མི་མང་ལྷག་པར་དུ་ཤེས་ཡོན་པ་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་ད་ལྟ་ངོས་ནས་ངོ་སྤྲོད་བྱེད་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག། བྱས་ཙང་ཡང་སྲིད་ངོས་འཛིན་བྱེད་སྟངས་སྲོལ་རྒྱུན་བོད་པའི་རིག་གཞུང་བྱས་བྱས་འདིའི་བརྒྱུད་ནས་ཨ་ནི་ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་ལུགས་འདི་སྣ་མི་འདྲ་མང་པོ་ཡོད་པ་འདི་ད་གསར་འགྱུར་བརྒྱུད་ལམ་ཁག་ནས་ངོ་སྤྲོད་བྱེད་ཡ་ཁྱབ་བསྒྲགས་བྱེད་ཡ་འདི་གལ་ཆེན་པོ་རེད་ཤག། ད་ནས་མཐའ་མ་ང་ཚོས་ད་ད་ལྟ་རྩ་བའི་ད་ལྟ་རྒྱལ་བ་རིན་པོ་ཆེའི་ངོས་ནས་གསུང་གི་འདུག། ང་ཚོ་ཚང་མའི་ངོས་ནས་ཅིག་ཁ་གཅིག་གྲགས་ངོས་ནས་བཤད་ཡ་འདི་ད་གང་ཅི་རྒྱལ་བ་རིན་པོ་ཆེའི་ཐུགས་ཐག་ག་རེ་གཅོད་པ་འདི་ལ་ཨ་ནི་བོད་ཕྱི་ནང་གཉིས་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་མི་རིགས་ལྷག་པར་དུ་རྒྱ་གར་འདི་མ་ཡིན་པའི་བོད་བརྒྱུད་ནང་བསྟན་གྱི་ཉམས་ལེན་བྱེད་མཁན་རྒྱལ་ཁབ་ག་འདྲ་ཡིན་པ་ཡིན་ནའི་ད་ཨ་རི་དང་ཁེ་ན་ཌ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེའི་ཐུགས་ཐག་གཅོད་པའི་ཡང་སྲིད་ད་ག་རང་ངོས་འཛིན་བྱེད་ཀྱི་ཡིན་ཞེས་བྱས་གསལ་བསྒྲགས་གནང་ཚར་རེད། ད་འདི་མ་ཡིན་པའི་ད་ལྟ་ཨོ་སི་ཀྲེ་ལི་ཡ། ཉི་ཧོང་། ལྷག་པར་དུ་ཡོ་རོབ་རྒྱལ་ཁབ་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་ཐག་ག་རེ་གཅོད་པ་དག་ལ་ཡང་ངོས་འཛིན་བྱེད་ཀྱི་ཡིན་ཞེས་བྱས་འདི་ཡང་ང་ཚོས་ལས་འགུལ་སྤེལ་དགོས་ནི་རེད། ག་ལ་ཞུ་གཏུག་རྒྱག་དགོས་ཀྱི་ནི་རེད། འདི་འདྲས་ཀྱི་ཁས་ལེན་ཅིག་བཟོ་ཐུབ་ཡས་གནད་འགག་ཆེན་པོ་རེད་ཤག། རྒྱ་གར་ངོས་ནས་ད་གཞུང་འབྲེལ་གྱི་ངོས་ནས་ངོས་འཛིན་འདི་ཞེས་བྱས་གལ་མེད་པ་ཡིན་ནའི་ཡང་བོད་པའི་སྤྱི་ཚོགས་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་ཡང་སྲིད་ག་རེ་ཡིན་པ་ཡིན་ནའི་དེ་ལ་ཡང་ཨ་ནི་རྒྱ་གར་གཞུང་གི་ངོས་ནས་ད་ཡང་སྲིད་ངོས་འཛིན་དེ་ལ་ཡང་ཅིག་སྲིད་ཇུས་ཀྱི་ཐོག་ནས་ངོས་འཛིན་བྱེད་ཡ་དེ་ད་ཁོང་ཚོ་དམངས་གཙོ་དང་ཅིག་འགྲོ་སྟངས་ཀྱི་ཐོག་ནས་དེ་འདྲ་གལ་མེད་པ་ཡིན་ནའི་བོད་པའི་སྤྱི་ཚོགས་ཀྱི་ངོས་འཛིན་བྱས་པ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་མཚན་འབོད་གནང་པ་འདི་ལ་ཡང་རྒྱ་གར་གཞུང་ངོས་ནས་དགག་བྱ་མེད་པ་ཅིག་དང་། ཨ་ནི་མི་མང་གི་མངོན་འདོད་ག་རེ་ཡོད་པ་འདི་ལ་ལྷག་པར་དུ་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་མི་མང་གི་ཤུགས་རྒྱབ་པ་དང་མངོན་འདོད་འདི་ལ་ཨ་ནི་ཆ་འཇོག་ཅིག་ཡོང་དགོས་ཡ་དེ་ད་ང་ཚང་མས་ཀྱི་འབད་བརྩོན་བྱེད་དགོས་ཡ་དང་རྒྱ་གར་གཞུང་ངོས་ནས་ད་ག་རང་དགོངས་པ་བཞེས་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་དེ་གི་ཐོག་ལ་ཡོད། ལགས་སོ། ལགས་སོ། ད་ལྟ་སྤྱི་བཏང་ནས་ད་ལྟ་དེ་རེད་ཤག། ད་ལྟ་གོང་ད་ལྟ་དེ་ད་རྒྱ་གར་གྱི་དཔེར་ན་རྒྱ་ནག་གི་ད་གཞུང་ཚབ་ཟུར་པ་ཨ་ནི་ད་ལྟ་ལྕམ་སྐུ་ནི་རུ་པ་མ་རའོ་གཞི་རྩའི་ཆ་ནས་ང་རང་འགྲིག་པོ་ཡོད། ད་ཡིན་པས་ནས་མཚམས་རེ་ཡང་གནད་དོན་ཨེ་འདྲའི་བཀའ་མོལ་གསུང་དགོས་འདུག། ད་དམིགས་བསལ་ད་ཁ་སང་ཕྱི་ཟླ་7པའི་ཚེས་23ལ་འདུག་ད་ཧིན་དུ་ནང་ལོགས་རྩོམ་ཡིག་ཅིག་སྤེལ་གནང་ཤག། ད་དེ་ཚོ་ནང་ལོགས་ང་ཚོ་མར་ཀློག་ཡོང་དུས་ཙམ་པ་ཨ་ནི་ད་ཅིག་རྒྱ་གར་ལ་མཚམས་རེ་སྲིད་བྱུས་དང་འབྲེལ་བའི་སྒང་ལ་གཏན་འབེབས་བྱེད་ཕྱོགས་ལ་ཐུགས་ཕན་གསོས་པ་ལས་ཡང་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་རྙོག་དྲ་མང་པོ་ཅིག་ད་དུང་ལྷག་བསྡད་པ་ཡོད་པའི་རྣམ་པ་རོ་ཅིག་ཡང་སྟོན་ཡ་རོ་ཅིག་ར། དེ་འདྲས་ཀྱི་དཔེར་ན་ཅིག་རྣམ་འགྱུར་ཅིག་ཡོང་གི་འདུག། དེ་ཡིན་པས་ན་རྒྱ་གར་གཞུང་གི་ངོས་ནས་ད་ཅིག་དེ་སྔ་ཅིག་རྒྱ་ནག་གཞུང་ཚབ་ནང་ལོགས་ཕྱག་ལས་གནང་མྱོང་མཁན་རེད། ཕྱི་སྲིད་དྲུང་ཆེ་ཟུར་པ་རེད། དེ་ཚོ་བཤད་ཚད་ལ་ད་ཅིག་ཉན་གི་མ་རེད་བསམ་གི་འདུག། གང་ཡིན་ཟེར་ན་རྒྱ་གར་གཞུང་གི་སྲིད་བྱུས་འཛིན་ཕྱོགས་དང་དེ་ཚོ་རེད། དམིགས་བསལ་ད་ལྟ་གོང་ལ་ད་ལྟ་འབུམ་རམས་པ་ཚེ་དབང་ལགས་ཀྱིས་གསུངས་པ་གཞིར་བཟུང་མ་འོངས་པ་སྐུའི་ཡང་སྲིད་ཐད་ལ་མཐུན་སྦྱོར་བྱས་ཡ་ཅོ་ར། དེ་ལ་རྒྱ་གར་གཞུང་ལ་ཡང་ང་ཚོའི་ངོས་ནས་གནོན་ཤུགས་སྤྲད་ཡ་ཅོ་ར། ང་ཚོའི་ངོས་ནས་ད་ཅིག་ཡ་ཞུ་གཏུག་བྱས་ལ་སོགས་པ་དང་གྲོས་ཚོགས་འཐུས་མི་མཇལ་རེད། ལྷག་པར་དུ་ད་ཅིག་ག་ལོ་གནད་ཡོད་མི་སྣ་ཁག་ལ་ཡང་ང་ཚོའི་ངོས་ནས་ཞུ་འབོད་བྱས་རྗེས་བསམ་བློ་འགྱུར་བ་གཏང་དགོས་ཡ་ཅོ་ར། དེའི་གནད་འགག་ཆེ་བ་མཐོང་གི་འདུག། དེའི་ཐོག་ནས་ནུས་པ་ཆེ་པོ་ཅིག་རང་བཞིན་གྱིས་ཡོང་གི་རེད་བསམ་གི་འདུག་ར། ཡིན་ནའི་མ་འོངས་པ་གལ་སྲིད་སྐུ་ཕྲེང་15པ་གཉིས་བྱུང་བ་ཡིན་ན། ཟེར་ཡ་ཅོ་ར། གཅིག་དེ་རྒྱ་ནག་གིས་བསྐོ་བཞག་བྱས་པ་ཅོ་ར། དེ་ད་ལྟ་ང་ཚོ་པཎ་ཆེན་རྒྱལ་མཚན་ནོར་བུ། རྒྱ་ནག་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ནང་བཞིན་གྱི་གནས་བབ་དེ་ཆགས་བསྡད་ཀྱི་རེད། ད་ཉེ་ཆར་ལ་ད་ལྟ་གོང་ལ་ད་ལྟ་འབུམ་རམས་པ་ཚེ་དབང་ལགས་གསུངས་པ་གཞིར་བཟུང་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་ཀྱིས་རྩོམ་ཡིག་ཅིག་སྤེལ་གནང་འདུག། དེ་ནང་ལ་ད་ལྟའི་ཆར་རྒྱ་ནག་གཞུང་གི་ངོས་ནས་ད་འབད་བརྩོན་བྱས་བསྡད་ཡ་དེ་རྒྱ་ནག་གིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་དེ་ད་བེད་ཀོ་རྒྱལ་བ་རིན་པོ་ཆེ་དང་བེད་ཀོ་འདྲ་མཉམ་ཡིན་པའི་རྣམ་པ་ཅོ་ར། གནས་བབ་ཅོ་ར། དེ་ལ་ཡ་སྐྱེལ་ཡ་གི་འབད་བརྩོན་ཞེ་པོ་ཅིག་བྱེད་ཀྱི་འདུག། ལྷག་པར་དུ་ཨ་ནི་དེའི་སྒང་དེ་ལ་ད་ལྟ་དེ་ག་ལོ་རེད། ཞི་ཅིན་ཕིང་དེ་སྔོན་དུ་ད་ཅིག་ཐུག་འཕྲད་གནང་ཡོད་རེད་བ། ཡིན་ནའི་ཐུག་འཕྲད་དེ་ལ་ཚིག་དེ་བེད་སྤྱོད་དེ་ད་ལྟ་ཕན་ཐོགས་ལགས་ཀྱིས་རྗེས་ཞུ། ཡ་རྗེས་ཞུ་ཞུས་པ་དེ་ལ་ཨ་ནི་ཞི་ཅིན་ཕིང་གིས་དང་ལེན་གནང་ཡོད་རེད། དེ་ལ་དུས་ཙམ་པ་རྒྱ་ནག་གི་དཔེར་ན་འགོ་ཁྲིད་དེ་ཚོ་ད་བོད་བརྒྱུད་ནང་བསྟན་གྱི་ད་ཅིག་བླ་ཆེན་ཁག་ལས་མཐོ་བ་ཡིན་པ་ཅོ་ར་སྟོན་ཡ་བྱས། ད་དེ་ནས་རིམ་པས་པཎ་ཆེན་རྒྱལ་མཚན་ནོར་བུ་དེ་རྒྱལ་བ་རིན་པོ་ཆེ་དང་འདྲ་མཉམ་གནས་བབ་ཅོ་ར་དེ་བཟོ་ཡ་ལ་ད་ལྟ་ཁོང་ཚོ་འབད་བརྩོན་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། དེའི་མཐའ་ཐུག་ཏུ་ས་དེ་མ་འོངས་པ་སྐུ་ཕྲེང་15ངོས་འཛིན་གནང་ཡ་དེ་རྒྱ་ནག་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་དེ་བེད་སྤྱོད་བྱས་ཡིན་པ་དེ་ད་ང་ཚོའི་ངོས་ནས་ད་ཅིག་དེ་ད་ཅིག་དེ་ལ་དོགས་པ་རྣམ་རྟོག་གང་ཡང་ཡོད་མ་རེད། རེད་བ། ཡིན་ནའི་རྒྱ་གར་ནང་ལོགས་ལ་དགའ་ལྡན་ཕོ་བྲང་གིས་དབུ་ཁྲིད་པའི་ད་ང་ཚོ་བོད་མི་ཚོའི་ངོས་ནས་རྒྱལ་བ་སྐུ་ཕྲེང་15་པ་ཅིག་འདུག་ཡོང་གི་རེད་བ། ཡིན་ནའི་རྒྱ་གར་གཞུང་གི་ངོས་ནས་ད་ལྟ་ཤིབ་ཤང་ཀར་མེ་ནོན་མཆོག་གིས་གསུངས་པ་གཞིར་བཟུང་དེ་ལ་རྒྱུ་མཚན་འདུག་གང་ཡིན་ཟེར་ན། ངོས་འཛིན་བྱས་དང་དེ་ཚོ་ཐད་ལ་རྒྱ་གར་གྱིས་ཐེ་བྱུས་མ་བྱས་པ་ཡིན་ནའི། ཡིན་ནའི་རྒྱ་གར་ནང་ཡོད་པའི་གི་དགའ་ལྡན་ཕོ་བྲང་དང་བོད་མི་ཚོའི་ངོས་ནས་ངོས་འཛིན་གནང་བའི་སྐུ་ཕྲེང་15་ཞོར་ར། དེ་ལ་ཨ་ནི་རྒྱབ་སྐྱོར་གནང་དགོས་ཀྱི་ཡོད་རེད། དེ་ལ་འབྲེལ་བ་གནང་དགོས་ཀྱི་ཡོད་རེད་ཟེར་མུ་མཐུད་ནས་ཡོད་ར། ཨ་ནི་བོད་ནང་ལོགས་ལ་རྒྱ་ནག་གིས་ཁོ་རང་ཚོ་བསྐོ་བཞག་བྱས་པའི་སྐུ་ཕྲེང་15་པ་ཅིག་ཡོང་གི་རེད། ད་ཡིན་པས་ནས་མ་འོངས་པ་རྒྱ་ནག་གིས་བེད་སྤྱོད་བྱས་ད་དེ་གའི་ཚང་མ་ཆབ་སྲིད་ཀྱི་ལག་ཆ་རང་ཆགས་བསྡད་ཀྱི་ཡོད་རེད། ད་འདི་བཙན་བྱོལ་ནང་ལོགས་ལ་གལ་ཏེ་རང་དབང་གི་ལུང་པའི་ནང་ལ་འཁྲུངས་པའི་སྐུ་ཕྲེང་15་པ་དེ་དམིགས་ཡུལ་གཙོ་བོ་དེ་ག་ལ་སྐུ་གོང་མའི་གི་དཔེར་ན་མཛད་རྗེས་དེ་མུ་མཐུད་ནས་ཨ་ནི་ཁྱབ་སྤེལ་གནང་ཡ་དེ་རེད། ད་དེའི་གཙོ་བོ་དེ་འཛམ་བུ་གླིང་སྤྱི་ལ་ཞི་བདེ་བསྐྲུན་ཡ་དེ་རེད། ད་བོད་དོན་ད་དེང་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་འཛམ་བུ་གླིང་སྤྱི་ལ་འདུག་སེ་དར་བསྡད་ཡོད་རེད་བ། བོད་པ་གཅིག་པོ་མིན་འདུག་བསམ་པ་དེ་གི་ཐོག་ནས་ཨ་ནི་རང་བཞིན་གྱི་མི་མང་ཚོའི་ངོས་ནས་ཨ་ནི་གདམ་ག་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ད་འདི་ལ་ཡ་ད་མ་འོངས་པ་གི་ད་གནས་སྟངས་ཐོག་ནས་འདི་ལ་ཡ་ད་བསམ་བློ་བཏང་ཡ་ཁ་ཤས་ཅིག་ཡོད་རེད་བསམ་གྱི་འདུག་དང་པོ་འདི་ལ་ད་ཆ་བཞག་པ་ཡིན་པ་ཡིན་ན། ད་ལྟ་ད་ཡང་སྲིད་གཉིས་ཕེབས་ཡ་ཅིག་ཡོད་ར། ད་ལྟ་འདི་ཕལ་ཆེར་ཐག་ཆོད་པ་རེད་བསམ་བསམ་བསམ་ར་ཞིག་འདུག་ག་རེ་བྱས་ཞུ་བ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ཉེ་ཆར་དེ་བཀའ་སློབ་འདི་ནང་ལོགས་ལ་ཡ་ད་ཅིག་མ་འོངས་པ་ལ་ཡང་སྲིད་ཕེབས་ཕྱོགས་ཕེབས་ལུགས་འདི་ག་རེ་ཡིན་མིན་དེ་བཀའ་ཅིག་གནང་ཚར་བ། ཡིན་པ་ཡིན་ན་2007་ནས་བྱས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཏན་འཁེལ་ཚར། ད་2007་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ཡིག་ཆ་ཨང་ལྔ་པ་ལ་ཡ་དེ་འདིའི་ནང་ལོགས་ལ་ཡ་ཨ་ནི་སྤྲུལ་སྐུ་དེ་ཚོ་ཨ་ནི་ཅིག་སྲིད་ཕུང་དཀྲུགས་པའི་ཐོག་ནས་ཨ་ནི་བདམས་ཀྱི་ཡོད་པ། ད་ག་ནང་བཞིན་གྱི་ད་ད་ལྟ་སྲིད་ཕུང་དཀྲུགས་པའི་ཐོག་ནས་བདམས་པའི་གི་ཆོག་མཆན་དེ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་དེ་གི་ད་དཔོན་པོ་སུ་ཡིན་པ་ཡིན་ནའི་ད་གང་ལྟར་འགོ་ཁྲིད་སུ་ཡིན་པ་ཡིན་ནའི་དེ་གི་ཨ་ནི་གནང་ཡ་དེ་2007་ནས་བྱས་ཁོ་གཏན་འཁེལ་ཚར་དུས་ཙམ་པ་ལ་ཡ། ད་ལྟའི་ཆ་ལ་ཡང་ང་ཚོ་ད་པཎ་ཆེན་རིན་པོ་ཆེ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་གིས་བདམས་པའི་པཎ་ཆེན་ནོར་བུ་དེ་རྒྱལ་མཚན་ནོར་བུ་ཆགས་བསྡད་ཡོད་ར་ལ། ང་རང་ཚོ་ད་ལྟ་ད་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་གནང་བའི་པཎ་ཆེན་དེ་ཡིན་པ་ཡིན་ན་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་རེད་བ། དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་རེད་དེ། རྒྱ་ནག་གིས་བདམས་པའི་གི་རྒྱལ་མཚན་ནོར་བུ་ད་ལྟ་བོད་ནང་ལ་འགྲོ་གི་ཡོད་རེད། ད་ལྟ་ཉེ་ཆར་རང་ད་ལྟ་ཅིག་འཁྲུག་པོ་ཞེ་པོ་ཅིག་བྱུང་སོང་། ད་ལྟ་པཎ་ཆེན་རིན་པོ་ཆེ་ཡར་རོ་ཅིག་བསྐྱལ་མར་རོ་ཅིག་བསྐྱལ་ཨ་ནི་དེ་འདྲ་ཅིག་ད་ལྟ་ཞི་ཅིན་ཕིང་ལ་ཡ་མཇལ་ཞུ་བྱས་བྱས་རེད་ལབ་ཡ་གི་དེ་འདྲ་ཚིག་ཐ་སྙད་ཀྱི་ལོ་རྒྱུས་ཀྱི་ཐ་སྙད་ཚིག་མང་པོ་མགོ་སྐོར་བཏང་ཡ་དེ་འདྲ་མང་པོ་བྱས་རེད། ད་ཡིན་པ་ཡིན་ན་ལས་ཅིག་ད་ལྟའི་གི་ད་ལྟ་རྒྱ་ནག་གིས་བདམས་པའི་གི་ཨ་ནི་ཅིག་པཎ་ཆེན་རྒྱལ་མཚན་ནོར་བུ་ལ་ཡ་ཨ་ནི་ཁོའི་དད་པ་དང་གུས་ཞབས་དང་ངོས་འཛིན་ཡོད་མ་རེད། ངོས་འཛིན་མེད་པའི་རྒྱུ་མཚན་བྱས་ནས་ཨ་ནི་ཁོ་ལ་ཡ་ངོས་འཛིན་མེད་པ་སོང་ཙང་ཁོ་ད་ཅིག་ག་ལབ་དགོས་རེད། ཁོ་ལ་ཡ་ཅིག་རིན་ཐང་ཁོ་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ད་ཡིག་ཆ་ལ་རང་ལ་མར་བལྟས་པ་ཡིན་པ་ཡིན་ན་ཁོ་ཚོས་ཀྱི་1969་ནས་ཨ་ནི་ཁོ་ཚོས་ཀྱི་ད་ལྟ་སྤྲུལ་སྐུ་ཡང་སྲིད་ཐོག་ལ་ཡ་ཨ་ནི་ད་ལྟ་ཡིག་ཆ་རྙིང་པ་དེ་འདྲའི་ནང་བལྟས་པ་ཡིན་པ་ཡིན་ན། དེ་དུས་ཙམ་པ་ནས་རྒྱ་ནག་གིས་ཨ་ནི་རྦད་དེ་ག་ལ་གང་འཚམ་ཅིག་ཁོ་དེའི་ཐོག་ལ་ཡ་ལས་ཀ་བྱས་བཞག་རེད་བ། ལས་ཀ་བྱས་ཨ་ནི་འཆར་གཞི་བཏིང་བཞག་ཡིན་པ་ཡིན་ནའི་གསལ་པོ་གསལ་རྐྱང་གཞུང་གི་གཏན་འབེབས་རང་གི་ཐོག་ནས་ཨ་ནི་ཁྱབ་བསྒྲགས་བྱས་ཏེ་2007་ཆགས་འདུག་བ། ད་ད་ལྟའི་ཆ་ལ་ཡ་རབ་དང་རིམ་པ་གིས་དེ་འདྲ་གནས་སྟངས་དེ་བྱེད་ཀྱི་ཡོད་རེད། ད་མ་འོངས་པ་ལ་ཡ་ད་ཡང་སྲིད་གཉིས་འཁྲུངས་ཀྱི་ཡོད་ནའི་རེད། ཡང་སྲིད་བཞི་འཁྲུངས་ཀྱི་ཡོད་ནའི་དེ་འཁྲུངས་ཆོག་གི་རེད་དེ། དཔེར་ན་ཆ་བཞག་ན་ཀརྨ་པ་ཆ་བཞག་ན་ཡང་སྲིད་དེ་ཐོག་མའི་ཆ་ལ་ཡ་ཡང་སྲིད་བཞི་ཡོད་རེད་ད། ད་ག་ནང་བཞིན་ཡང་སྲིད་བརྒྱད་བྱེད་རྒྱུ་དེ་འདྲ་ཡོད་སྲིད་རེད། དགུ་བྱེད་རྒྱུ་དེ་འདྲ་ཡོད་སྲིད་རེད། ཡང་སྲིད་ལབ་དུས་ཙམ་པ་ཁོ་ལ་གཅིག་རང་འཁྲུངས་ཆོག་གི་མེད་ཀྱི་དེ་འདྲ་གྲངས་ཀ་གཏན་འབེབས་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ཡང་སྲིད་མང་པོ་འཁྲུངས་ཆོག་གི་རེད། སྤྲུལ་པའི་སྐུ་མང་པོ་འཁྲུངས་ཆོག་གི་རེད། ཡིན་པ་ཡིན་ནའི་ལས་འདི་ལ་ཡ་ཨ་ནི་དད་པ་དང་གུས་ཞབས་ཆེ་མཐོང་ཨ་ནི་ངོས་འཛིན་འདི་སུས་བྱེད་ཀྱི་རེད་ལབ་ན་ཨ་ནི་རྒྱལ་སྤྱིའི་མི་མང་གིས་བྱེད་ཀྱི་ཡོད་ན་འདི་གཞི་ནས་ཨ་ནི་འདི་ད་ཡང་སྲིད་སུ་གི་ཡང་སྲིད་ཡིན་པ་ཡིན་ནའི་འདི་ཁོ་ཡང་སྲིད་ངོ་མ་ཆགས་ཀྱི་རེད། འདི་མིན་པ་ཡིན་ན་ཁོ་ཡང་སྲིད་ངོ་མ་ཆགས་ཀྱི་མ་རེད། མ་འོངས་པ་ལ་ཡ་གསུམ་ཕེབས་སྲིད་ཀྱི་རེད། ཡང་བཞི་ཕེབས་སྲིད་ཀྱི་རེད་བ། དེ་བྱེད་དུས་ཙམ་མང་པོ་ཕེབས་སྲིད་ཀྱི་རེད་བསམ་གྱི་འདུག་ར། གཉིས་ལས་ལྷག་ག་ར། ཡིན་པ་ཡིན་ནའི་ང་རང་ཚོ་གི་ངོས་ནས་ཨ་ནི་བཀའ་ག་རེ་གནང་བ་དེ་ལ་ཡ་ཨ་ནི་བཀའ་གསུང་ཅི་སྒྲུབ་ཞུས་པ་ཡིན་པ་ཡིན་ན་ཨ་ནི་གྲངས་ཀ་ག་ཚོད་ལ་ཡ་མ་ལྟོས་པའི་ཐོག་ནས་འདི་ང་ཚོ་མ་འོངས་པ་ལ་ཡ་དེ་ཅིག་རྩོད་རྙོག་ཆགས་ཡ་དང་རྙོག་དྲ་ཆགས་ཡ་དང་ཨ་ནི་རྒྱ་མི་གི་མགོ་སྐོར་འོག་ལ་ཡ་ཨ་ནི་ཅིག་འགྲོ་མ་ཐུབ་ཡ་གི་ཨ་ནི་དེ་འདྲས་ཀྱི་ཨ་ནི་གཞི་དེ་འདྲས་སླེབས་ཀྱི་འདུག་བསམ་གྱི་འདུག་ར། དེ་བྱེད་དུས་ཙམ་པ་ཨ་ནི། རྒྱ་གར་གཞུང་ཡིན་པ་ཡིན་ནའི་ད་ག་རང་རེད། ཨ་ནི་མ་འོངས་པ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཅིག་ད་ལྟའི་ལམ་སྟོན་ག་རེ་གནང་བ་དེ་ལ་ཨ་ནི་ཅིག་མཐུན་འགྱུར་དང་ཤར་བསྐྱོད་དང་དེ་འདྲའི་གནང་བ་ཡིན་པ་ཡིན་ན་ཨ་ནི་འདི་ཅིག་མ་འོངས་པ་ལ་ཡ་ད་འཛམ་གླིང་སྤྱིའི་གི་ཨ་ནི་དོན་དག་ལ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདི་རྒྱ་གར་ཁོ་རང་ཚོ་གི་ཅིག་སོཕ་པ་ཝར་ཞུ་དགོས་ར། འདི་ལ་ཡ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ལྟ་རྒྱལ་བ་རིན་པོ་ཆེ་གི་རྒྱ་གར་གཞུང་གི་སོཕ་པ་ཝར་མང་པོ་ཞེ་པོ་ཅིག་ད་ཅིག་སོཕ་པ་ཝར་རྒྱ་གར་འཛམ་གླིང་ཡོངས་ལ་ཡ་རྒྱལ་བ་རིན་པོ་ཆེ་གི་ད་ཅིག་ཐུགས་རྗེ་བཀའ་དྲིན་གྱིས། དེ་ནས་ད་ལྟ་ཡི་ཕྱག་ལས་གནང་དང་གནང་བཞིན་པ་རེད་བ། བྱེད་དུས་ཙམ་པ་མ་འོངས་པ་ལ་ཡ་ད་ལྟ་ད་ཅིག་མ་ད་ཡང་སྲིད་ཅིག་ཕེབས་པ་ཡིན་པ་ཡིན་ན་དེའི་ཐོག་ལ་ད་རྒྱ་གར་གཞུང་གིས་མཐུན་འགྱུར་གནང་བ་ཡིན་པ་ཡིན་ན་དེ་རྒྱ་གར་གཞུང་གི་ཨ་ནི་གཞུང་གི་ཆེ་མཐོང་དང་རྒྱ་གར་གཞུང་གི་ཨ་ནི་ཅིག་ག་ལབ་དགོས་རེད། ཨིན་ཇི་ནང་ཞུས་ན་ཨི་མེཇ་ཞུ་དགོས་རེད་བ་ལ། ད་གོ་ལོ་བལ་ཨི་མེཇ་དེ་ཆེ་རུ་མ་གཏོགས་ཆུང་རུ་འགྲོ་ཡ་མེད་དུས་ཙམ་པ་ རྒྱ་གར་གཞུང་ལ་ཡ་ཁེ་བཟང་གི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན་རྒྱ་གར་གཞུང་ལ་ཅིག་ཁེ་མ་གཏོགས་གྱོང་རག་ཡ་གཅིག་ཡང་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཡ་དེ་ཕལ་ཆེར་བསམ་བློ་ཡག་པོ་བཏང་ན་ཁོ་གནད་འགག་མེད་པ་བཟོ་འདྲ་ཅིག་འདུག་ད་ཡིན་ནའི་ཆབ་སྲིད་བཟོས་ན་ཁོ་མང་པོ་བཟོ་ཡ་ཡོད་རེད་ལ། ལགས་སེ། ཨ་ནི་དེ་རིང་ང་ཚོས་ད་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་ཀྱི་གནད་དོན་དེ་འདྲ་དང་འབྲེལ་བྱས་ཨ་ནི་ད་ལྟ་རྣམ་པ་གསུམ་གྱི་ངོས་ནས་བཀའ་མོལ་ལྷུག་པོ་གནང་བ་དེ་ལ་ཡ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།